ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གྱི་ལས་རིམ་གསན་མཁན་རྣམ་པ་ཚོ་འཚམས་འདྲི་ཞུ་ཡ་ཡིན། དེ་རིང་བོད་རྒྱལ་ལོ་2142། བོད་ཟླ་5པའི་གི་ད་ལྟ་ཚེས་23དང་ཕྱི་ལོ་2015ལོའི་ཕྱི་ཟླ་7པའི་གི་ཚེས་9གི་ལས་རིམ་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ད་ལྟ་འཇམ་དབྱངས་ཚོགས་ཁང་ནས་ཐད་ཀར་ཨ་ནི་གསན་གཟིགས་གནང་མཁན་ཚོར་སྙན་སྒྲོན་ཞུ་གི་ཡོད། དེ་རིང་ཁོང་ཚོ་རྒྱང་སྲིང་ཞུ་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཞབས་སོར་འཁོད་པ་དང་ལྷག་དོན་དུ་ད་བྱང་ཨ་མི་རི་ཀའི་གི་བོད་རིགས་མཐུན་ཚོགས་ཁག་དང་ཨ་ནི་ལྷག་དོན་དུ་མི་མང་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་པ་གཞིར་བཟུང་གི་ཐོག་ནས་ཨ་ནི་ད་ཅིག་གི་བརྟན་བཞུགས་རེད། དེ་ནང་བཞིན་ཐུགས་རྗེ་ལེགས་འབུལ་གྱི་མཛད་རིམ་ད་ཉི་མ་གཉིས་རིང་ལ་འདུག་སེ་གནང་གི་ཡོད་རེད། དེ་བྱེད་དུས་ད་ད་ལྟ་ལས་ཆ་བཞག་པ་ཡིན་པ་ཡིན་ནའི་ཨ་ནི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་དང་པོའི་གི་གསུང་ཆོས་དེ་ཨ་ནི་ནིའུ་ཡོག་ནས་ཕྱི་ཟླ་7པའི་གི་ཚེས་9ནས་འགོ་འཛུགས་གནང་གྲུབ་པ་འདུག་སེ་རེད། དེ་ནང་ནས་དེ་རིང་གི་ཕྱི་ཟླ་7པའི་གི་ཚེས་9ཉིན་མོ་དེ་གསུང་ཆོས་གཙོ་བོ་དེ་ཨ་ནི་དགའ་མོའི་བག་མ་གི་ཨ་ནི་གསུང་ཆོས་དེ་འགོ་འཛུགས་གནང་གྲུབ་པ་རེད། ཨ་ནི་ད་རང་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཚོགས་ཁང་ལ་ཕེབས་ཡོང་བའི་སྒང་ལ་ཨ་ནི་ས་གནས་བོད་མི་དང་མཐུན་ཚོགས་ཀྱི་ཐོག་ནས་ཨ་ནི་ཅིག་གི་འདི་བ་སྣེ་ལེན་འཚམས་འདྲི་གནང་ཡག་དང་ཨ་ནི་དེ་ནང་བཞིན་གྱི་ལྗགས་བཤད་དང་སེང་གེ་དང་དེ་འདྲའི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་ཁང་ནང་ཚུར་གདན་འདྲེན་ཞུས་སོང་། གདན་འདྲེན་ཞུས་ནས་ཨ་ནི་གདན་འདྲེན་ཞུས་རྗེས་སུ་ཨ་ནི་འདུག་སེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྡིངས་ཆ་དེ་ལ་ཡར་ཕེབས་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྟོན་པའི་སྐུ་བརྙན་དང་ཨ་ནི་མཆོད་པ་ཕུལ་ས་དེ་ལ་ཨ་ནི་སྐུ་ཕྱག་གསུམ་ཕུལ་བྱས་ནས་ཨ་ནི་དེ་ནས་རིམ་པས་ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་དང་དེ་གི་ངོ་སྤྲོད་དང་དེ་འདྲ་གནང་སོང་། དེ་བྱེད་དུས་ད་ད་ལྟ་སྤྱིར་བཏང་གི་ཉི་མ་གཉིས་ཀྱི་མཛད་རིམ་རེད། དེ་ཞུས་པ་ནང་བཞིན་བྱས་ནས་ད་ད་ལྟ་ང་ཚོ་ཚོགས་ཁང་འདི་ནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་དང་ལྷག་དོན་དུ་གསུང་ཆོས་ཀྱི་ད་དེ་གསན་དང་གསན་རེད་པས། རྣམ་པ་ཚོ་གིས་གཟིགས་ཀྱི་རེད། ཨ་ནི་ད་ལྟ་རྣམ་པ་ཚོ་གིས་དེ་གཅིག་གཟིགས་རོགས་གནང་ཞུ་བ་ཡིན། གཏོར་བཅོམ་བྱས་སོང་ཅི་དེ་རེད་མི་འདུག་ག་དེ་སྔ་ཁ་ཆེ་ཆོས་པ་དེ་འདྲའི་སྐད་ཆ་བྱུང་། པྲོ་ཕེ་སར་དེ་འདྲ་ལ་སྐད་ཆ་བྱུང་། བྱས་ཙང་ཁ་ཆེའི་ཆོས་ལུགས་ཀྱི་ནང་ལ་ཡང་ཇི་ཧ་དི་ཟེར་ཡག་གི་ཚིག་འདི་གི་གོ་བ་ངོ་མ་དེ་རང་གི་སེམས་རྒྱུད་མ་རུངས་པ་ཞེ་སྡང་ལ་སོགས་པ་དེ་ལ་ཕར་གཉེན་པོ་བསྟེན་ཡག་དེ་ཇི་ཧ་དི་རེད་ཟེར་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཆོས་བརྒྱུད་བྱམས་བརྩེ་ཉམས་ལེན་སྟོན་མཁན་གྱི་ཆོས་བརྒྱུད་ཚང་མ་ལོག་གི་ཇི་ཧ་དི་ཉམས་ལེན་བྱེད་དགོས་ཡ་རེད་ཟེར་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ཨོ་དེ་འདྲ་རེད་ཤག་ད་ཆོས་བརྒྱུད་ཚང་མ་ལོག་གི་མི་བྱམས་བརྩེ་ཤེས་ཀྱི་ཡོད་རེད། བྱས་ཙང་ཀ་ད་ཆོས་བརྒྱུད་ཚང་མ་ལོག་གི་བྱམས་བརྩེ་སྟོན་གྱི་ཡོད་རེད། བྱམས་བརྩེ་ཉམས་ལེན་གཙོ་བོ་རེད། དེ་འདྲ་ཡིན་དུས་ཆོས་བརྒྱུད་ཚང་མས་ལོ་སྟོང་ཕྲག་གི་རིང་ལ་འགྲོ་བ་མི་མང་པོ་ཅིག་ལ་ཕན་ཐོགས་བྱས་ཡོད་རེད། ད་ལྟ་ཡིན་ནའི་ཕན་ཐོགས་ཡོང་གི་ཡོད་རེད། མ་འོངས་པ་ལ་ཡིན་ནའི་ཕན་ཐོགས་ཡོང་གི་རེད། ཡག་པོ་འདུག་ག་ད་ཁ་ཞེ་གཉིས་མེད་ཀྱི་སོ་སོའི་བོད་ཀྱི་དད་པ་བྱེད་སའི་ཆོས་བརྒྱུད་དེ་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་ཡོད་རེད། མིང་ཙམ་གྱིས་ང་ཡེ་ཤུ་ཡིན། ང་ཁ་ཆེ་ཡིན། ང་སུ་ནི། ཁ་ཆེ་ནང་ནས་ང་སུ་ནི་ཡིན། ང་ཤི་ཡ་ཡིན། ཨ་ད་ཨེ་ནི་ཅིག་ཆོས་པའི་ནང་ཅིག་ནང་པ་སངས་རྒྱས་པའི་ཆོས་པའི་ནང་ལ་ཆ་བཞག་ནས་ང་ཐེག་ཆེན་པ་ཡིན་ཟེར་རོ། ང་ཐེག་དམན་པ་ཡིན་ཟེར་རོ། ཨོ་ད་འདུག་བྱས་ནས་ཨེ་ནི་ཕྱོགས་ལྷུང་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་ཡོང་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཕྱོགས་ལྷུང་མེད་པ་བྱས་བསམ་པ་རྣམ་དག་ཅིག་ཕྱིན་པ་ཡིན་ན་ཆོས་བརྒྱུད་ཚང་མ་ལོག་གི་མི་ལ་ཕན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཆོས་བརྒྱུད་ཚང་མ་ལོག་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡེ་ཤུ་ཆོས་པ་ཡིན་ནའི་འདྲ། ཁ་ཆེ་ཆོས་པ་ཡིན་ནའི་འདྲ། ཧིན་དུ་ཆོས་པ་ཡིན་ནའི་འདྲ། ཇུའུ་ཡིན་ནའི་འདྲ། འོ་ད་སུ་དང་སུ་ཡིན་ནའི་གང་ལྟར་ཅིག་གི་བྱམས་བརྩེ་ཉམས་ལེན་སྟོན་མཁན་ཅིག་གི་ཆོས་ལུགས་ཚང་མ་ལོག་ང་ཚོ་དད་གུས་བྱེད་དགོས་ཡ་རེད་ཤག་ད་དེ་འདྲའི་གི་ཆོས་ལུགས་དེ་ཡི་དེ་མི་བྱམས་བརྩེ་རྩལ་དུ་སྟོན་མཁན་ཅིག་གི་ཡག་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་རེས་ཁ་སང་དུས་ཚོད་ལ་དེ་འདང་གི་མི་འདུག་ག་མི་དུང་ཕྱུར་70ཙམ་ཡོད་པའི་ནང་ལ་དུང་ཕྱུར་10ལྷག་ཅིག་ཆོས་དད་མེད་པ་རེད། དེ་ཙམ་དུ་མ་ཟད་པའི་ཆོས་དད་ཡོད་མཁན་གྱི་ནང་ལ་ཡིན་ནའི་ཆོས་དད་ཡོད་ཟེར་ནས་ལབ་པ་གང་ཞིག་ལ་ངོ་ཐོག་ཆོས་ཀྱི་ཉམས་ལེན་ལ་དེ་ཙམ་རང་དོ་སྣང་མི་བྱེད་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། འདི་རྩ་བའི་ཅིག་བྱམས་པ་དང་བརྩེ་བ་ཟེར་ཡ་དེ་ལ་སེམས་ཀྱི་གཏིང་ནས་དེ་ལ་ཡིད་ཆེས་དང་མོས་པ་ཕན་ཐོགས་ཡོད་བསྡད་པའི་ཨེ་ནི་ཕ་གི་ངེས་པ་ཐོབ་མེད་དུས་ཙང་ནས་བྱམས་པ་དང་བརྩེ་བ་ཟེར་ལབ་ན་ཨེ་ནི་ཅིག་ཞག་རང་དེ་སྐད་མེད་བསྡད་མཁན་ཅིག་དེ་ལས་ཆོས་འབག་ལ་གོན་བྱས་རྒྱུ་རག་བཟོ་ཐུབ་ན་དེ་ཡག་ག་བཟོ་རེ་མཐོང་བསྡད་ཀྱི་འདུག་བ། ད་ཨེ་ནི། དཔེར་ན་ངའི་བཟོ་འདྲ་ཅིག་པའི་བླ་མའི་མིང་ཐོགས་བསྡད་པ་པའི་ཆོས་ཀྱི་ཁྲིའི་སྒང་ལ་བསྡད་བྱས་ངོ་ཐོག་དེ་འབུལ་བ་ལ་ཨང་ཉན་བརྒྱབ་བསྡད་ཡ་དེ་འདྲ་ཅིག་གིས། ཆུ་བཟང་བླ་མས་གསུངས་པ་རེད། ཨེ་ནི། དབང་བསྐུར་ཆོས་བཤད་བྱེད་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ། འབུལ་བ་ཨང་ཉན་བྱེད་དུས་སེམས་པ་གཏིང་ནས་སྐྱོ་ཞིག་གསུངས་པ་རེད། དངོས་གནས་རེད་བ། ས་དེ་འདྲ་ཡིན་དུས། རྩེ་ལེ་རྒོད་ཚང་ད་འདི་བཞག་རེད། ཁོང་གིས་ཨེ་ནི་རྙིང་མའི་འདི་རེད། རྣལ་འབྱོར་པ་ཆེན་པོ་རེད་ཤག་ཨེ་ནི་ཁོང་གིས་འདི་གསུང་གི་འདུག་བ། ཨེ་ནི་སྣ་ཚོགས་རང་གྲོལ། རྩེ་ལེ་སྣ་ཚོགས་རང་གྲོལ། ཨེ་ནི་ཁོང་གིས་ཡང་ད་གསུང་ནང་ལོགས་ལ་ཡ་ཨེ་ནི་ཆོས་འཚོང་མཁན་འདུག་ཟེར་ནས་གསུང་གི་འདུག་བ། དེར་སྐད་སེ་ཆོས་འཚོང་མཁན་དེ་ཁྱེད་རང་ཚོ་དགེ་འདུན་པ་མང་པོ་བཞག་འདུག་སྐྱབས་སུ་མཆི། འཕགས་པའི་དགེ་འདུན་ལ་སྐྱབས་སུ་མཆིའོ། ཡིན་ནའི་དེའི་གཞུག་གུ་དེ་ཆོས་འཚོང་མཁན་མ་གཏོགས་པའོ། ཆོས་འཚོང་མཁན་གྱི་དགེ་འདུན་པ་ཚོ་ཡང་ཕལ་ཆེར་སྐྱབས་སུ་མཆི་ཟེར་ནང་ལ་ཕལ་ཆེར་བཞག་ཡ་མེད་པའི་བཟོ་ཞིག་རེད་ད། རེད་བ། ང་རང་ཐེ་བས། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ང་རང་ཚོ་ཅིག་དངོས་གནས་ཅིག་ཆོས་ཆོས་སུ་སོང་བ། བློ་ཆོས་སུ་སོང་བ་དཔེ་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་འོ་ད་ཨ་ནི་ག་ཞུ་ཡ་དེ་ཅིག་གི་ཆོས་བྱེད་མཁན་ཡིན་ཟེར་མཁན་གྲས་ལ་ངོ་ཐོག་དོན་དག་ཐུག་དུས་ཆོས་གལ་ཤ་ཤ་བརྩི་གི་མེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཟླ་ཉིན་ཡིན་པ་ཡོད། ཟླ་ཉིན་ན་གཞེས་ནིང་ན་ཅིག་ང་མི་གི་མེག་སི་ཀོར་སླེབས་པའི་ཁ་ཐུག་ལ་མི་གི་མི་ཡེ་ཤུའི་བླ་ཆེན་གྱི་མི་འབྲེལ་བ་ཡོད་བསྡད་པའི་སློབ་གྲྭ་ཞིག་འདུག་ཡེ་ཤུའི་ཆོས་པའི་སློབ་སྦྱོང་བྱེད་ས་ཞིག་ཁོ་རང་ཚོས་ང་དེ་ཤོག་གསུངས་པ་རེད། ང་དེ་བཅར་ཡིན། དེ་མིན་སློབ་ཕྲུག་ཕལ་ཆེར་སྟོང་ཕྲག་ཁ་ཤས་ཤིག་ཡོད་ས་རེད། དེ་ཡེ་ཤུའི་བླ་མ་དེ་འདྲའི་ཕལ་ཆེར་བཅུ་གྲངས་ཅིག་མེད་འགྲོ། དེ་ཕེབས་ཤག་ང་རའི་བསམ་ཚུལ་ཡོད་པ་དེ་དེ་ཞུས་བྱས་ནས་ཨེ་ནི་མཉེས་པོ་ཞེ་དྲག་གནང་གི། ངས་དེ་ཞུས་ཡིན། ད་ང་ཚོ་ཆོས་པ་ཚོ་ཆོས་ཟེར་ཡ་དེ་ཆོས་པའི་དུག་ལོག་སྒང་ལ་ཡོད་པའི་བཟོ་འདྲ་ཞིག་འདུག་ག་ལྷ་ཁང་ནང་བསྡད་བྱས་ཆོས་པའི་དུག་ལོག་དེ་གོན་དུས་གཅིག་པའི་ཤི་ཤི་དུལ་བ་རུ་བའི་ཆོས་པ་ཡིན་པའི་བཟོ་འདྲ་ཅིག་དུག་ལོག་དེ་ཕར་ཕུད་ཚར་དུས་ཙ་ནས་ཨེ་ནི་དེ་ཕར་འཁྱམས་བྱས་ཨེ་ནི་ཤ་ཤ་ཤ་ཅིག་ཆོས་པའི་ཉམས་ལེན་མེད་བསྡད་པ་དེ་འདྲ་ཡོང་གི་འདུག་ག་ཟེར་ཞུས་པ་ཡིན་ངས་དེ། བྱས་ཙང་ཆོས་ཟེར་དེ་ཤེས་རྒྱུད་སྒང་ལ་ཡོད་དགོས་རེད། ཆོས་སེམས་རྒྱུད་སྒང་ལ་དགོས་རེད། ཆོས་ཤེས་རྒྱུད་ཆོས་དང་འདྲེས་པ་ཞིག་དགོས་རེད། འདི་ཆོས་ཉམས་ལེན་བྱས་འདི་རེད་མ་གཏོགས་ཆོས་དུག་ལོག་འདྲ་ཆགས་པོ་ཞིག་གོན་ཨེ་ནི་ཁྲིམས་ཀྱི་སྒང་ལ་བསྡད་བྱས་ཨེ་ནི་ང་ཆོས་པ་ཡིན་ཟེར་རྩ་བ་ཉིད་ནས་ཡོད་མ་རེད་ད། ས་འདི་འདྲ་ཡིན་དུས་ཙང་ནས་ང་དེ་རིང་དེ་འདྲ་ཟེར་ལབ་ཡིན། ཁོ་རང་ཚོ་མཉེས་པོ་ཞེ་དྲག་བྱུང་སོང་། དེ་ནི་འདི་ནང་གི་མི། གསན་གཟིགས་གནང་མཁན་ཚོ་གིས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཚོགས་ཁང་ནང་ལོགས་ལ་ཨ་ནི་ད་ལྟ་ཀརྨ་ལ་ཤི་ལ་གིས་མཛད་པའི་སྒོམ་རིམ་བར་མའི་གི་ད་ཅིག་གསུང་ཆོས་གསུངས་དང་གསུང་བཞིན་པ་རེད། ཨ་ནི་དེ་བར་དུ་དེ་ལས་ང་ཚོ་གསན་གཟིགས་གནང་མཁན་གྱི་ཆེད་དུ་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཕྱག་ཚོད་ད་ཧ་ལམ་9་པ་ཡོལ་9་དང་ཕྱེད་ཀ་ལ་ཕྱག་ཚོད་བསྐོན་ནས་ཨ་ནི་རིམ་པས་ཀྱི་ད་ཅིག་སྔོན་འགྲོ་གི་གསོལ་འདེབས་སྨོན་ལམ་དང་ལྷག་དོན་དུ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ནས་ཨ་ནི་ཅིག་མཆོད་འབུལ་དང་ད་ཅིག་གི་རྗེས་དྲན་བྱས་དེ་འདྲས་ཀྱི་ཅིག་གནང་སོང་། དེ་ད་དེ་འདྲའི་སྐོར་ལ་ང་ཚོ་བཀའ་འདྲི་ཞུ་ཡག་གི་ཆེད་དུ་ཨ་ནི་ང་ཚོའི་དེ་ད་ལྟ་དགེ་བཤེས་ལགས་ངག་དབང་ཆོས་ལྡན་ལགས་འདུག་སེ་ཕེབས་ཡོད། ངག་དབང་ཆོས་ལགས་དེ་ང་ཚོ་གསན་གཟིགས་གནང་མཁན་ཚོ་ལ་ཏོག་ཙམ་ངོ་སྤྲོད་གནང་རོགས་གནང་། སྤྱིར་བཏང་གི་ད་ཅིག་ད་ལྟ་སྒོམ་རིམ་བར་མ་གི་གསུང་ཆོས་དེ་༸གོང་ས་མཆོག་གིས་ཡིན་པ་ཡིན་ནའི་ཅིག་ངོ་སྤྲོད་གནང་སོང་། ད་འདི་གི་ཅིག་ད་ཆོས་ཁོ་རང་རང་གི་ལོ་རྒྱུས་ར་ཅིག་ད་དེ་གསུང་ཆོས་དེ་ག་འདྲ་ཅིག་ཡོད་རེད་ལགས། དེ་ད་ད་ལྟ་སྒོམ་རིམ་བར་པ་དེ་ད་སྤྱིར་བཏང་གི་ཆོས་ཚང་མ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཆོས་ཅིག་རེད། ཡིན་ནའི་སྒོམ་རིམ་བར་པ་དེ་ཐུན་མོང་མ་ཡིན་པའི་ང་ཚོ་བོད་གངས་ཅན་གྱི་མི་རིགས་དང་ལས་དབང་གི་འབྲེལ་བ་ཡོད་བསྡད་མཁན་ཞིག་ཆགས་འདུག་གི་ཡོད་རེད། དེ་ག་འདྲ་ཆགས་འདུག་གི་ཡོད་རེད་ཟེར་ན། ང་རང་ཚོ་བོད་གངས་ཅན་གྱི་མུན་པའི་གི་ཡུལ་ལ་ཡ་ལ་ད་དམ་པའི་ཆོས་ཀྱི་སྒྲོན་མེ་ཐོག་མ་སྤར་མཁན་དེ་མཁན་ཆེན་ཞི་བ་འཚོ་རེད་བ། མཁན་ཆེན་ཞི་བ་འཚོ་ཁོང་གིས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ལ་ཐེག་པ་ཆེན་པོའི་ཆོས་དེ་ཧ་ཅང་གི་ག་རེ་ཟེར་གི་རེད། ད་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། དེའི་དུས་ཡུན་གང་འཚམ་ཕྱིན་ནས་ནི་ཁོང་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་ལ་ནི་ཅིག་རྒྱ་ནག་ཧྭ་ཤང་ནས་རྒྱ་ནག་ནས་ཧྭ་ཤང་ཟེར་ཡ་གི་དེ་འདྲ་ཅིག་སླེབས་བྱས་ནས་ཡང་ཅིག་སྒོམ་རྒྱག་ཡ་དང་ལྟ་སྤྱོད་དང་ཅིག་མི་འདྲ་བ་མང་པོ་ཅིག་གསར་གཏོད་བྱས་ཡོང་དུས་སྒང་ལ་ཨ་ནི་ཡང་ང་རང་ཚོ་ནཱ་ལེནྡྲ་གི་ཆོས་བརྒྱུད་དེ་ཡང་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་ཡང་མར་གསལ་པོ་ཅིག་ཆགས་མ་ཐུབ་ཡག་གི་དེ་འདྲས་ཀྱི་ཡང་བར་ཆད་ཡོང་ཡག་དེ་འདྲས་ཀྱི་རྐྱེན་ཅིག་བྱུང་བ་རེད་བ། སྐབས་དེ་དུས་ལ་ཡ་ལ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་བསྐྱར་དུ་དེ་ནས་མཁན་ཆེན་ཞི་བ་འཚོ་གི་ད་དངོས་སློབ་ཡོད་ན་མེད་ན་དེ་ད་སློབ་དཔོན་ཀ་མ་ལ་ཤཱི་ལ། ང་རང་ཚོ་བོད་སྐད་ལ་བརྗོད་ན་པདྨའི་ངང་ཚུལ། ཁོང་གདན་འདྲེན་སླར་ཡང་ཞུས་ནས་ཨ་ནི་རྒྱ་ནག་ཧྭ་ཤང་དང་ཨ་ནི་ཅིག་ཕར་ཚུར་བགྲོ་གླེང་ གནང་། གཅིག་སྟོན་པ་བཅོམ་ལྡན་འདས་ཀྱི་ཐེག་པ་ཆེན་པོའི་ཆོས་ཚུལ་གྱི་རྣམ་གཞག་ག་འདྲ་ཡིན་པ། སྒོམ་ཉམས་ལེན་བྱས་ན་ག་འདྲ་བྱེད་དགོས་པ། དེ་ཨ་ནི་གཅིག་ང་རང་ཚོ་གཙོ་བོ་དེ་སྒོམ་ཉམས་ལེན་བྱེད་ཡ་དེ་ཤེས་རྒྱུད་འདུལ་ཡ་གི་ཉོན་མོངས་བཏུལ་ཡ་གི་ཆེད་དུ་ཡིན་དུས་སྒང་ལ། ཨ་ནི་དེ་འདྲའི་རྒྱ་ནག་ཧྭ་ཤང་གི་ཆོས་ལུགས་དེ་བྱས་པ་ཡིན་ན། ཅིག་རྩ་བའི་གི་ང་རང་ཚོ་ཤེས་རྒྱུད་འདུལ་ཡག་གི་ཉོན་མོངས་ལ་ཡ་ལ་གཉེན་པོ་འགྲོ་གི་ཡོད་མེད་དེ་འདྲའི་གི་ཐོག་ལ་དཔྱད་པ་དཔྱད་བྱས་ནས། ཨ་ནི་མཐའ་མ་དེ་ལ་ཡ་ལ་རྒྱ་ནག་ཧྭ་ཤང་ད་རྩོད་པ་ཕམ་པ་བྱས་ནས། ཁོང་གི་ཆོས་ལུགས་དེ་རིམ་པས་བྱས་ནས་མཚམས་འཇོག་བྱས་ནས། འདི་བྱེད་ཡ་ལ་རྒྱལ་པོ་གི་ཁྲི་སྲོང་ལྡེའུ་བཙན་གི་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཡ་ལ་ཨ་ནི་ཁྱེད་ཀྱི་དེ་ནི་རྒྱ་ནག་ཧྭ་ཤང་ལ་ཡ་ལ་བསྟན་པའི་དག་ཐེར་མཛད་ཡ་དེ་ཨ་ནི་ཡིག་ཐོག་ལ་མར་ཕབ་ནས། མ་འོངས་པ་བོད་ད་བསྟན་པ་དེ་རྒྱུན་གནས་ཡོང་བ་ལ་ཡ་ལ་ཕན་ཐོགས་རླབས་ཆེན་པོ་ཡོང་ས་རེད། དེ་ཡིག་ཐོག་ལ་མར་ཕབ་ནས་གསུང་རོགས་བྱོས་ཟེར་དུས། ཨ་ནི་གངས་རི་དང་པོ་དང་གངས་རི་བར་མ་དང་གངས་རི་ཐ་མ་ཟེར་ནས་གངས་རི་བར་ཐ་གསུམ་དེ་སློབ་དཔོན་ཀ་མ་ལ་ཤཱི་གིས་འདུག་སེ་བྱས་ནས་མཛད་ཡོད་རེད་བ། དེ་ཡིན་དུས་གངས་རི་བར་ཐ་གསུམ་གྱི་ནང་ནས་གངས་རི་བར་པ་དེ། ཨ་ནི་གཅིག་ད་ལྟ་ང་རང་ཚོ་དུས་རབས་21པའི་འགྲོ་བ་མི་ཡི་སེམས་ཁམས་ཀྱི་ད་ཕ་གི་ལ་གཅིག་འཁྲུག་བསྡད་པ་གི་དགོས་མཁོ་དེ་ལ་དཔག་པའི་གི་ད་གཅིག་བདེ་སྐྱིད་ཀྱི་ཐབས་ལམ་བཙལ་བ་ལ་ཡ་ལ་ད་ཐབས་ཤེས་ཅིག་དགོས་ཀྱི་རེད་བ། ཐབས་ཤེས་དེ་མཆོག་ཏུ་གྱུར་པ་དེ་གངས་རི་བར་པ་དེ་ཆགས་བསྡད་ཡོད་དུས། ལྷག་པར་དུ་ང་རང་ཚོ་བོད་མི་གི་ལས་དབང་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་སྒང་ལ། དེ་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཅིག་བཀའ་ཆོས་དེ་ཆེད་དུ་མངགས་ནས་རྩིས་འདོན་བྱས་ནས་གསུངས་བསྡད་ཡ་དེ་ངས་དེ་གནས་ཚུལ་དེ་འདྲ་ཅིག་རེད་བསམ་དུ་དྲན་གྱི་ཡོད་ལ། ཨ་ནི་མ་གཞི་གོང་ས་མཆོག་གིས་ཆོས་འབྲེལ་དུ་གནང་དང་འགྲེལ་བཤད་དང་འབྲེལ་གནང་ཚར་སོང་། ད་ཡིན་ནའི་ད་རིང་གི་ད་གངས་རི་བར་མ་དེ་གི་ནང་དོན་གཙོ་བོ་གཅིག་དེ་ཨ་ནི་ད་ལྟ་ཞི་གནས་དང་ལྷག་མཐོང་ཟེར་ཡ་ཅིག་བཀའ་དྲིན་གྱིས་གསུངས་བསྡད་ཀྱི་འདུག་བ་ལ། ད་ཞི་གནས་ལྷག་མཐོང་གསུང་ཡ་དེ་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་གཙོ་བོ་དེ་ང་ཚོའི་སེམས་པ་དེ་ཞི་བར་གནས་པ་ལ། ཨ་ནི་ང་ཚོ་སེམས་པ་འདི་ཚོ་ད་ཅིག་ཉོན་མོངས་དང་ད་ཅིག་འདོད་ཆགས་ཞེ་སྡང་དེ་འདྲས་ཀྱི་ཐོག་ནས་ཁོ་དེ་ཅིག་གང་ཉུང་ཉུང་བཟོ་གི་ཡ་དེ་འདྲས་ཅིག་ལ་གོ་གི་ཡོད་རེད་བ། ད་ཅིག་གཙོ་བོ་གང་ཟག་ཉུང་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་ང་ཚོ་ཚིག་ཅིག་མཐོ་པོ་འདྲ་ཅིག་གོ་གི་འདུག་བ་ལ། ད་ཡིན་ནའི་ལས་སླ་པོ་རེ་གསུངས་གནང་བ་ཡིན་ན། དེ་གཙོ་བོ་དེ་ང་རང་ཚོ་སེམས་ཞི་བར་གནས་མི་ཐུབ་ཡ་གི་སེམས་ཀྱི་ནང་ལ་ཡ་ལ་གཙོ་བོ་དེ་སྐྱོན་དེ་གཉིས་རེད། རྒོད་པ་ཟེར་ཡ་དེ་དང་བྱིང་བ་ཟེར་ཡ་དེ་གཉིས་རེད། རྒོད་པ་ཟེར་ཡ་དེ་གི་ང་རང་ཚོ་སེམས་དེ་དཔེ་ཕྱི་ལོགས་ལ་ཕྱི་རོལ་ལ་ཡ་ལ་དཔེ་འཁྲིགས་བྱས་ནས། ཕལ་ཆེར་ད་གཉིད་ཁུག་པའི་སྐབས་དུ་འཁྲིགས་ཀྱི་ཡོད་ཀྱི་མ་རེད་མ་གཏོགས། གཉིད་སད་པའི་རིང་ལ་ཡ་ལ་ཕལ་ཆེར་ཆུ་ཚོད་ད་24ཟེར་ན་འགྲིག་གི་མ་རེད་མ་གཏོགས། ཅིག་གི་གཉིད་མ་ཁུག་པའི་གི་གནས་སྐབས་ཀྱི་དུས་ཚོད་གང་ནང་ལ་ཡ་ལ་ང་རང་ཚོ་སེམས་དེ་རྒོད་པ་གི་དབང་དུ་བྱས་ནས་འཁྲིགས་ནས་དེ་རིང་འགྲོ་བསྡད་ཀྱི་ཡོད་རེད་བ། དེ་རྒོད་པ་དེ་གི་དབང་དུ་འགྲོ་ཚར་དུས་སྒང་ལ་དེ་ནི་ང་ཚོ་སེམས་དེ་ལ་དཀའ་ལས་ཞེ་པོ་ཅིག་ཁག་བྱས་ནས་སེམས་ཞེ་པོ་ཅིག་འཁྲུགས་བྱས་ནས། ཨ་ནི་སེམས་དེ་ཐང་ཆད་ཡོང་དུས་ཨ་ནི་ཁོ་ལུས་དང་སེམས་ཀྱི་འབྲེལ་བ་ཆགས་བསྡད་ཡོད་དུས་ལུས་ཐང་ཆད། ཨ་ནི་སྤྱིར་བཏང་ལུས་སེམས་གཉིས་ཀ་ལ་དཀའ་སྡུག་མྱངས་བྱས་ནས། ཨ་ནི་ང་རང་ཚོ་ད་དཔེ་སྡུག་བསྔལ་ཞེ་པོ་ཅིག་འདུག་ཟེར་མི་ཚང་མ་ཚོར་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སླེབས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་གངས་རི་བར་མ་ནང་གི་གཙོ་བོ་དེ་ནི་ཞི་གནས་ཀྱི་ག་རེ་རེད་ཟེར་ན། སེམས་འཁྲིགས་བསྡད་མཁན་གྱི་རྒོད་པ་དེ་མེད་པ་བཟོ་ཡ། སེམས་རྒོད་པ་དེ་སེམས་རྒྱུད་རྒོད་པ་ཟེར་ཡ་དེ་མེད་པ་བཟོ་སོང་ན། ཨ་ནི་སེམས་དེ་ལྷོད་འཇགས་བྱས་ནས་གནས་ཡ་དེ་ཆགས་ཀྱི་ཡོད་རེད་བ། གཅིག་ཆགས་ཀྱི་ཡོད་རེད། ད་གཅིག་གཉིས་པ་དེ་ལ་ཡ་ལ་བྱིང་བ་ཟེར་མཁན་དེ་གི་ཡང་སེམས་དེ་ཕྱི་ལོགས་ལ་མ་རྒྱུག་པ་ཡིན་ན་ཡང་སེམས་དེ་ནག་ཐིང་ཐིང་རྨོངས་ཐིང་ཐིང་བྱས་དེ་ནི་ཨ་ནི་ལྗིད་ཁོག་ཚ་པོ་ལྗིད་ཐིང་ཐིང་བྱས་ནས་དེ་ནི་ཡང་དེ་འདྲ་བྱས་ནས་དཀའ་ངལ་གཅིག་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་དེ་ཞི་གནས་དེ་སྒྲུབ་པ་ཡིན་ན་དེ་བྱིང་བ་དེ་མེད་པ་བཟོ་དུས་ཨ་ནི་སེམས་ལྷོད་པོ་སེམས་སངས་པོ། སེམས་དེ་དེ་ནི་ལྷོད་པོ་གནས་པ་གང་ཞིག་ལ་ཨ་ནི་སངས་པོ་ཅིག་རྨོངས་ཐིང་ཐིང་འདྲ། ང་ཚོ་གཉིད་ཅོག་རྒྱབ་དུས་སྒང་ལ་ཉོབ་ཐིང་ཐིང་ཆགས་དགོས་པ་དེ་བྱིང་བ་གི་བྱེད་དགོས། བྱས་ཙང་བྱིང་བ་དེ་མེད་པ་བཟོ་ཚར་དུས་ཨ་ནི་སེམས་སངས་པོ་བྱས། ཨ་ནི་སེམས་དེ་དམིགས་པ་ལ་ཡ་ལ་སེམས་གྲུང་པོ་དེ་འདྲ་གནས་ཐུབ་ངེས་ཆགས་ཡོད། ཡང་སྐུ་མདུན་དེ་ཅིག་བཀའ་གནང་སོང་བ། ད་ལྟ་དེའི་གསུང་ཆོས་འདི་ནང་ལོགས་ལ་སྤྱིར་བཏང་གི་མི་ཡི་སྤྱི་ཚོགས་ནང་ཆོས་ལུགས་ཟེར་ཡ་ཡོད་རེད་བ་ལ། ལགས་རེད། ཆོས་ལུགས་ཟེར་ཡ་དེ་གཞི་བཞག་ས་དེ་དད་པ་བྱས། དད་པ་ལ་བརྟེན་ནས་ཨ་ནི་ཆོས་ལུགས་ཡོང་གི་ཡོད་པ་དང་། ད་དུད་འགྲོ་དང་གཞན་དག་གི་ད་ཁམས་འདི་ཚོའི་ནང་ལོགས་ལ་དད་པ་དེ་མེད་དུས་ཆོས་ལུགས་ཡོང་གི་ཡོད་མ་རེད་ཟེར་བཀའ་གནང་གི་ཡོད་པ་ལ། ལགས་རེད། ད་དེ་ག་རེ་རེད་ཟེར་ན་ང་ཚོ་ད་འབའ་འབུ་སྲོག་ཆགས་ཐམས་པ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་སྡུག་བསྔལ་གྱིས་སླེབས་ཡོང་དུས་སྒང་ལ་སྡུག་བསྔལ་དེ་སེལ་ཡ་ལ་ཡ་ལ་ཐབས་ཤེས་ཅིག་བརྩི་ཡ་དང་། སྡུག་བསྔལ་སེལ་ཡ་ལ་སྐྱབས་བཅོལ་ཡ་ཅིག་ཁོ་རང་བཞིན་ལྷན་སྐྱེས་སུ་དེ་སླེབས་ཡོང་གི་ཡོད་རེད་བ། དེ་སླེབས་ཡོང་དུས་སྒང་ལ་ད་དུད་འགྲོ་ཚོ་དེ་གི་སྡུག་བསྔལ་དེ་ཚོར་བ་དེ་སླེབས་ཀྱི་ཡོད་རེད། དེ་ཡིན་ནའི་སྡུག་བསྔལ་སེལ་ཡ་གི་ཐབས་ཤེས་དེ་བརྩི་ཐུབ་ཀྱི་ཡོད་བརྩི་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་སེལ་མཁན་གྱི་སྐྱབས་དེ་འཚོལ་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་མི་ཟེར་མཁན་གྱི་ནང་ལ་ཡ་ལ་ཨ་ནི་སྡུག་བསྔལ་དེ་དྲག་པོ་ཅིག་སླེབས་ཡོང་དུས་སྡུག་བསྔལ་དེ་སེལ་ཡ་གི་ ཐབས་ཤེས་ཀྱི་བསམ་བློ་འཁོར་གྱི་ཡོད་རེད། དེ་འདྲའི་ཐབས་ཤེས་སེལ་ཐུབ་ཡག་གི་སྐྱབས་ཅིག་འཚོལ་གྱི་ཡོད་རེད་བ། དེ་འདྲ་ཡིན་དུས་སྐྱབས་འཚོལ་ཡག་དེ་ལ་ཡ་ལ་ཨ་ནི་དད་པ་དེ་སླེབས་འོང་གི་ཡོད་རེད། སྐྱབས་ཡུལ་དེ་རང་ད་རང་རང་སོ་སོ་གི་ཆོས་ལུགས་མི་སོ་སོ་གི་སྐྱབས་ཡུལ་སོ་སོ་ངོས་འཛིན་མི་འདྲ་བ་རེད་བ། རང་གང་ལ་སྐྱབས་སུ་སོང་ས་གི་སྡུག་བསྔལ་སེལ་ཡག་གི་ད་འདི་གི་སྐྱབས་ཐུབ་ཀྱི་རེད་བསམ་པ་གི་སྐྱབས་ཡུལ་དེ་ལ་ཡ་ལ་ཁོ་ཡིད་ཆེས་ཀྱི་དད་པ་བྱས་ནས་དད་པ་སླེབས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་སྡུག་བསྔལ་དེ་སེལ་ཡག་གི་ཐབས་ལམ་དེ་ལ་ཡ་ལ་ཡང་སོ་སོ་གི་ཡིད་ཆེས་བྱས་ནས་ད་དེ་ཡི་ཐོག་ནས་ང་སྡུག་བསྔལ་དེ་སེལ་གྱི་རེད་བསམ། དཔེར་ན་ནད་པ་ཅིག་ཡིན་ན་ནད་དེ་ལ་དྲག་ཡག་ལ་ཡ་ལ་སྐྱབས་དུ་སྨན་པ་དེ་ལ་སྐྱོབ་ཀྱི་རེད་བ། སྨན་པ་དེ་ལ་ཡིད་ཆེས་བྱེད་ཀྱི་རེད་བ། རེད་རེད། ད་དེ་སྨན་པ་དེ་གི་ལམ་སྟོན་བྱས་བཞག་མཁན་གྱི་ཐབས་ལམ་སྡུག་བསྔལ་ནད་དེ་སེལ་ཡག་གི་ཐབས་སྟོན་བཞག་མཁན་གྱི་སྨན་དེ་ལ་ཡ་ལ་ད་ཡིད་ཆེས་བྱེད་ཀྱི་རེད་བ། ད་སྨན་པ་དེ་ལ་ཡིད་ཆེས་བྱེད། དེ་གིས་སྤྲད་པའི་སྨན་དེ་ལ་ཡིད་ཆེས་བྱས་ནས་ཨ་ནི་དེ་བྱས་པ་ཡིན་ན་ང་ནད་དེ་ལས་ཐར་གྱི་རེད་བསམ་པ་གི་ད་རེ་བ་ཅིག་ཡོད་རེད་བ། རེད་རེད། དེ་ནང་བཞིན་ང་རང་ཚོ་ཆོས་ལུགས་ཀྱི་ལྟ་གྲུབ་ཡོང་སྟངས་དེ་དེ་འདྲ་ཡོང་དུས་བྱས་ཙང་མི་ཡི་གི་སྡུག་བསྔལ་སྐྱོབ་ཡག་གི་སྐྱབས་ཡུལ་དེ་ལ་ཡ་ལ་དད་པ་དང་། དེའི་སྡུག་བསྔལ་སེལ་ཡག་གི་ཐབས་ལམ་ནི་དེ་ལ་ཡ་ལ་དད་པ་ཅིག་སླེབས་དགོས་རེད། བྱས་ཙང་དད་པ་དེ་སླེབས་དུས། བྱས་ཙང་དེ་དུད་འགྲོ་གི་རིགས་ནང་ལ་དེ་ཡོང་ཐུབ་ཀྱི་ཡོད་མ་རེད་བ། ང་རང་ཚོ་འགྲོ་བ་མི་དེ་ཡང་དུད་འགྲོ་ལས་རྣམ་དཔྱོད་ཁོ་ཡག་པ་ཡིན་དུས་རྣམ་དཔྱོད་བཟང་པ་ཡིན་དུས་སྒང་ལ་དེ་འདྲས་ཀྱི་ཐབས་ཤེས་བྱས་ནས་ཐབས་ཤེས་དེ་ལ་ཡིད་ཆེས་བྱས་ནས་འདུག་སེ་བྱས་ནས་འགྲོ་དགོས་རེད། ཡིན་ནའི་ད་ཐབས་ཤེས་དེ་ཡང་དག་པ་ཡིན་དང་མིན་ཡིད་ཆེས་བྱས་པ་ནང་བཞིན་ཏག་ཏག་ཡོང་དང་མི་ཡོང་དེ་ཡང་དེ་ཡང་ཁོ་དཔྱད་པ་ལོགས་ཀ་བྱས་ནས་ཞིབ་འཇུག་ལོགས་ཀ་བྱེད་དགོས་ཡ་ཅིག་རེད་བ། རེད་རེད་ལགས། དེ་རེད། ད་དགེ་བཤེས་ལགས་དེ་རྗེས་ལ་ད་གོང་ས་མཆོག་གི་གསུང་ལ་ཕར་མ་འགྲོ་གོང་ལ་ང་དྲི་བ་ཐུང་ཐུང་ཅིག་ཞུ་ཆོག་ད་གོང་ས་མཆོག་གི་དེ་གོང་དུ་བཀའ་གནང་ཡ་ལས་ད་ཁོ་ཚོ་མཎྜལ་ཡ་ཕུལ་ཡ་ཅིག་ཡོད་རེད་བ་ལགས། ལགས་རེད། མཎྜལ་ཕུལ་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་མཎྜལ་དེ་ཞེ་དྲག་དགོས་མ་རེད། ད་མཎྜལ་དེ་ལ་ཡིད་ཆེས་མེད་གསུངས་སོང་བ་ལགས། ལགས་རེད། ད་དེའི་ཐོག་དགེ་བཤེས་ལགས་ཡ་དགོངས་ཚུལ་ག་རེ་ཡོང་གི་ཡོད་ད། ད་དེ་མཎྜལ་དེ་ལ་ད་ལྟ་དེ་མཎྜལ་ལ་ཡིད་ཆེས་མེད་གསུང་བ་དེ་ང་རང་ཚོ་མཎྜལ་གྱི་ཕ་གི་གཟུགས་གནས་རིའི་རྒྱལ་པོ་རི་རབ་ཀྱི་མཚོན་བྱེད་ཀྱི་ད་ཅིག་དེ་འདྲ་ཅིག་ཕ་གི་ཅིག་བཟོ་གི་ཡོད་རེད་བ། རི་རབ་ཀྱི་མཚོན་བྱེད་ཟེར་ཡ་དེ། བྱས་ཙང་འདི་མཚོན་པ་དེ་ག་རི་རབ་ཅིག་ཡོད་པ་ཅིག་མཚོན་གྱི་ཡོད་རེད། རི་རབ་དེ་ད་ང་རང་ཚོ་ནང་པའི་གི་ཆོས་གཞུང་ད་མཛོད་དང་ཨ་ནི་དུས་འཁོར་དང་དེ་འདྲའི་གི་མདོ་སྡེ་མང་པོ་ནང་ལ་ཡ་ལ་ད་རི་རབ་ཟེར་ཡ་དེ་ལ་ཡ་དབྱིབས་གཟུགས་མི་འདྲ་བ་དང་ཅིག་མང་པོ་ཅིག་འགྲེལ་བཤད་རྒྱག་ཡོད་རེད་བ། དེ་འགྲེལ་བཤད་རྒྱག་པ་ནང་བཞིན་དེ་དེར་ཁ་སང་ཚན་རིག་གི་ཞིབ་འཇུག་བྱེད་པའི་གི་ལམ་ནས་ང་རང་ཚོ་གི་བཤད་བཞག་གི་ནང་བཞིན་གི་རི་རབ་དེ་འདྲ་ཅིག་ད་ལྟ་གནས་ཐུབ་ཀྱི་ཡོད་མ་རེད། དེ་གནས་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་དེ་ང་ཚོ་གི་ཞེ་པོ་ཅིག་ཡོད་ཟེར་བསྡད་པ་ཡིན་ན་ཚན་རིག་པ་ཚོ་གི་ཅིག་ང་ཚོ་ཧ་ཅང་གི་ཅིག་རྨོངས་དད་དང་ཅིག་ག་རེ་ཟེར་གི་རེད། མ་མཐོང་བ་ཅིག་ལ་ཡ་ལ་ཨ་ནི་ཡོད་ཟེར་ཨུ་ཚུགས་རྒྱབ་བསྡད་སོ་རེད། དེ་འདྲ་གི་ཅིག་ཆགས་ཀྱི་ཡོད་དུས་སྒང་ལ་ཨ་ནི་ཅིག་ཁོང་ཚོ་གི་ད་ཆེད་ཞིབ་ཀྱི་བརྒྱུད་ལམ་གྱི་དང་དེ་འདྲའི་གི་ཐབས་ཤེས་མང་པོའི་ཐོག་ནས་འཇིག་རྟེན་གྱི་ཁམས་ལ་བརྟག་དཔྱད་བྱེད་ཡོང་དུས་སྒང་ལ་ང་རང་ཚོ་གཞུང་ནང་བཤད་བཞག་མཁན་གྱི་རི་རབ་ནང་བཞིན་གྱི་ཁོང་ཚོ་གི་ད་ལྟ་མཐོང་གི་མེད་ཙང་དེ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་རི་རབ་དེ་ལ་ཞེ་དྲག་གི་རྩིས་ཆེན་པོ་དང་དེ་ཡིན་གནང་བ་ཡིན་ན་ཡང་ཚན་རིག་ཚོ་དེ་གི་དེ་ཡང་ནང་པ་སངས་རྒྱས་པ་དེ་རིག་པ་དང་མི་ལྡན་པ་ལ་ཡ་ལ་ཅིག་ཁས་ལེན་ཤུགས་ཆེན་པོ་བྱེད་ཀྱི་འདུག་བསམ་པ་གི་དེ་འདྲ་གི་གནོད་སྐྱོན་ཡོང་གི་ཡོད་ཙང་དེ་ལ་ཡ་སྔ་མ་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་ཡིད་ཆེས་མེད་ཟེར་དེ་གསུངས་བསྡད་ཀྱི་ཡོད་རེད། ལགས་སོ། དགེ་བཤེས་ལགས། དེ་འདྲ་ཅིག་ལ་རེད་བསམ་གྱི་འདུག་ཨ་ནི་དེ་ནས་ཡང་དེ་བར་དུ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་གསུང་ཆོས་མུ་མཐུད་ནས་གཏོང་བསྡད་ཀྱི་ཡོད་རེད། ཨ་ནི་གསན་གཟིགས་གནང་མཁན་ཚོ་དེ་མུ་མཐུད་ནས་ཨ་ནི་དེ་གསན་རོགས་གནང་། གསལ་པོ་གང་ཡོད་མ་རེད་ས། ས་ཨེ་ནི། ས་ངས་རྩེད་མོ་རྩེ་ཅིག་བཤད་བསྡད་ཀྱི་ཡོད། ད་མི་ལྷ་ཡུལ་ལ་སྐྱེས་ནས་ད་མཐའ་མེད་པ་བྱས་བསྡད་པ་ཡིན་ད་ཨོ་ཙེ་ཡག་པོ་འདུག་ག་ས། ད་དམྱལ་བ་ལ་སྐྱེས་བྱས་ཨེ་ནི་མཐའ་མེད་པ་བྱས་འདུག་བསྡད་དགོས་བྱུང་ད་དཀའ་ལས་ཁག་པོ་འདུག་ག་ས། དེ་འདྲ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས། གསལ་པོ་གང་མི་འདུག་ག་ང་ལོ་གཅིག་ཨི་ཊ་ལི་ལ་ཡ་ཡེ་ཤུའི་ཆོས་པ་ཡག་པོ་ཅིག་ཡོད། ཁོ་རང་ཞེ་དྲག་ང་ཚོ་ནང་ཚང་རེད། ཨ་ནི། འཇིག་རྟེན་བཀོད་པ་པོའི་རྣམ་གཞག་ག་འདྲ་ག་འདྲ་རེད། འཇིག་རྟེན་བཀོད་པ་པོ་ཟེར་ཏེ་ག་འདྲ་ག་འདྲ་ཅིག་བརྩི་དགོས་རེད། ད་ཡབ་སྲས་ཐུགས་སྙིང་ཟེར་རེད་པ། ཡབ་སྲས་ཐུགས་སྙིང་བྱས་ནས་འོ་ད་འདི་ཡབ་དེ་ག་འདྲ་ཅིག་ལ་བརྩི་གི་རེད། ཨ་ནི་ང་ཚོ་ཧེ་ཝན་ཟེར་ནས་འདི་ག་དག་པའི་ཞིང་རེད་ལིག་རེད་ཟེར་གོ་དེ་ཚོ་ག་རེ་ག་རེ་རེད་སྐད་ཆ་བྱུང་ཡིན་ནི། ང་ཚོ་དེ་འདྲའི་ཞིབ་ཚགས་པོ་བཤད་ཡོད་མ་རེད་ས། ཁོ་རང་དྲང་པོ་བཤད་རེད་ཤག་ད་སངས་རྒྱས་པའི་ཆོས་འདི་ཇུས་གཏོགས་ཚ་པོ་བཤད་རེད་ཤག་ད་སྐྱེ་བ་ལ་ཐོག་མ་ཡོད་རེད་ཐ་མ་ཡོད་མ་རེད། ཐོག་མ་དང་ཐ་མ་ཡོད་རེད་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་ཡོད་རེད་ཡོད་མ་རེད། ཐར་པ་ཟེར་ཡ་ཅིག་ཡོད་རེད་ཡོད་མ་རེད། ད་གཙོ་བོ་ཚད་མ་རྣམ་འགྲེལ་གྱི་གཞུང་ནང་ལ་འདི་ལྟར་གྲུབ་ཡོང་གི་འདུག་ག་བཅོམ་ལྡན་འདས་རང་གིས་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་ཙང་ནས་འགོག་བདེན་གསུངས་དུས་ད་ཐར་པ་དེ་གསུང་གི་ཡོད་རེད་པ། འོ་ད་དེ་འགོག་བདེན་ཐོབ་པ་ལ་གེགས་བྱེད་མཁན་དེ་ཉོན་མོངས་ཀུན་འབྱུང་། དེ་སྤོང་དགོས་ཡག་གི་རྒྱུ་མཚན་དེ་དེའི་གཞན་དབང་ལ་ཕྱིན་པ་ཡིན་ན་སྡུག་བསྔལ་བའི་རང་བཞིན་ལས་མེད་པ་དེ་གསུངས་ཡོང་གི་འདུག་ག་ཉོན་མོངས་སྤོང་བའི། ཉོན་མོངས་ ཉོན་མོངས་སྤངས་པའི་བྲལ་བ་ཅིག་ཡོང་སྲིད་པ་རེད། དེའི་བྲལ་བ་དེ་ཡོང་སྲིད་པ་ག་འདྲས་ལབ་ན། ཉོན་མོངས་ཀྱི་རྩ་བ་དེ་ཨ་ནི་བློ་ཕྱིན་ཅི་ལོག་གི་བློ་གཅིག་ཡིན་པ་རེད་བ། ད་དེ་འདྲ་ཅིག་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་བློ་དེ་ཤེས་པའི་རང་བཞིན་ལ་ཞུགས་མེད་པ་ཡིན་པ། དེ་འདྲ་གི་ཐོག་ནས་ཨ་ནི་ཐར་པ་གྲུབ་ཡོང་དུས་ཙང་ནས་ཨ་ནི་ཐར་པ་སྒྲུབ་ཡག་གི་ལམ། ལམ་གྱི་བདེན་པ་ཟེར་ཡག་དེ་གསུངས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་དེ་དཔེ་ཞིབ་ཚགས་པོ་རེད་ཤག་ཞིབ་པོ་ཞིབ་ཚགས་པོ་བྱས་ནས། ཞེ་ས་མ་ཞུས་ན་དཔེ་ག་ས་ག་ལ་གཞི་ཡི་གནས་ཚུལ་ལ་ཇུས་གཏོགས་བྱས། ལམ་གྱི་གནས་ཚུལ་ལ་ཇུས་གཏོགས་བྱས། འབྲས་བུའི་གནས་ཚུལ་ལ་ཇུས་གཏོགས་བྱས་ནས། དེ་ཡོང་སྲིད་པ་ཅིག་རེད་མ་རེད། ཡོང་སྲིད་པ་ཡིན་ན་རྒྱུ་མཚན་ག་རེ་རེད། ད་དེ་ཚོ་ཞིབ་ཞིབ་ཚགས་པོ་བསམ་བཏང་འདུག་བ། ལོ་གཅིག་ཅིག་ང་མི་གི་ལྡི་ལི་ཐའི་ལེན་ནས་ཕེབས་པའི་ནང་པའི་གཙུག་ལག་སློབ་གྲྭའི་དགེ་རྒན་དེ་འདྲའི་མཁས་དབང་དགེ་སློང་དེ་འདྲའི་འདུལ་བ་འཛིན་པའི་དགའ་རོགས་ཤིག་འདུག་ད་ག་ནང་བཞིན་གྱི་ཁྱི་པ་ཕོ་མོ་མཁས་དབང་དེ་འདྲའི་དགའ་རོགས་ཤིག་འདུག་ཨ་ནི་ང་ཚོ་མཇལ་བྱས་ཨ་ནི་བཀའ་མོལ་རུ་ཞུ་ཡ་འདུག་གོ་སྐབས་ཡག་པོ་བྱུང་། ཨེ་ནོ་ད། བདེན་བཞི་མི་རྟག་སོགས་16་མ་རབ་ཚུལ་ཅིག་བཀའ་མོལ་ཞུ་རྒྱུ་བྱུང་། ཨོ་ད་ང་ཚོ་ཚང་མ་གཅིག་པ་རེད་དེ། མི་རྟག་སོགས་16་དེ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་བྱང་ཕྱོགས་སོ་བདུན་གྱི་ལམ་ཉམས་སུ་ལེན་ཡ་དེ་ཚང་མ་ལ་ང་ཚོ་གཅིག་པ་རེད། ཨེ་ནི་ངས་འདི་ཅིག་ག་རེ་ཞུས། ཨེ་ནི་ཁྱེད་རང་ཚོ་པཱ་ལིའི་གི་ཆོས་བརྒྱུད་ཀྱི་ནང་ལ་མི་རྟག་སོགས་16་དེ་ཡིན་ཏེ། བཅོམ་ལྡན་འདས་ཀྱི་ལུང་ལ་བརྟེན་པ་གཙོ་བོ་གནང་གི་ཡོད་པ་རིགས་པས་སྒྲུབ་ཀྱི་ཡོད་པ་ཟེར་ནས་བཀའ་འདྲི་ཞུས་པ་རེད། ལུང་ལ་གཙོ་བོ་བརྟེན་ནས་འགྲོ་ཡ་མ་གཏོགས་རིགས་པའི་སྒྲུབ་བྱེད་ཞིག་བཤད་མེད་ཡོད་མ་རེད་ཟེར་གསུང་གི། ཨེ་ནི། ད་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་སྒང་བསམ་བཏང་པ་ཡིན་ན་ད་དེ་འདྲ་དེས་མཚོན་པའི་ཅིག་གསུང་རབ་མང་པོ་ཅིག་ནང་ལོགས་ལ་ཡ། ད་བདེན་བཞི་རིགས་པས་གྲུབ་ནས་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་འདི་ཁྱད་པར་རེད་ཤག་འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ལུགས་མི་འདྲ་བ་དེ་ཡིན་དེ། ཨེ་ནི་བྱམས་པ་དང་བརྩེ་བ་ཟེར་དེ་ཡིན་དེ་ཆོས་ལུགས་ཚང་མས་ད་གཅིག་གྱུར་གསུང་གི་འདུག་ས་དེ་འདྲ་ཡིན་དུས་ཚང་མ་ལོག་ལ་གུས་ཞབས་བྱས་ཡོད་པ་རེད། ཨེ་ནི་དངོས་ཡོད་གནས་ཚུལ་ལས་མི་ས་ཡ་མང་པོ་ལ་ཕན་གྱི་ཡོད་རེད། འོ་ད་རྗེས་སུ་ཡི་རང་རེད། ར། ད་ལྟ་གྲུབ་ཀྱི་ཐོག་ལ་མར་སླེབས་ཡོང་དུས་སངས་རྒྱས་པའི་ཆོས་དེ་ལྟ་གྲུབ། སྤྱིར་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལྟ་གྲུབ་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ལྟ་གྲུབ་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ལྟ་གྲུབ་ནང་ལོགས་ལ་ཨ་ནི་བདག་ཕུང་པོ་ལས་དོན་གཞན་པའི་བདག་རང་རྐྱ་བ་འདོད་མཁན་གཅིག་ད་གྲངས་ཅན་ལྷ་མེད་པ་དང་གཅེར་བུ་པ་གཉིས་ཆར་ལོག་གིས་ཕུང་པོ་ལས་དོན་གཞན་པའི་བདག་འདོད་ཀྱི་ཡོད་རེད། ཨཱཏྨ་ཟེར་དེ་འདོད་ཀྱི་ཡོད་རེད། སོལ་ཟེར་དེ་འདོད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱིས་སོལ་འདོད་ཀྱི་ཡོད་མ་རེད། ད་སོལ་ཟེར་དེ་ཕུང་པོ་དེ་ལ་དབང་བསྒྱུར་མཁན་གྱི་ཕུང་པོ་ལས་དོན་གཞན་པའི་བདག་ཅིག་བཤད་ཀྱི་འདུག་བ། ད་འདི་ནང་པའི་གྲུབ་མཐའ་སྨྲ་བ་ཚང་མ་ལ་འགོག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བདག་མེད་པའི་ལྟ་བ་ཟེར་དེ་ནང་པ་སངས་རྒྱས་པའི་ད་ཐུན་མོང་མ་ཡིན་པ་ཅིག་རེད་ཤག་དེ་འདྲ་ཡིན་དུས། འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལོགས་ལས་བདག་འདོད་མཁན་དང་མི་འདོད་མཁན་ཁག་གཉིས་དེ་འདྲ་འདུག་ག་ས་ད་འགྲིག་སོང་ཨ། རིམ་པ་དང་པོ་དེ་བཅོམ་ལྡན་འདས་ཁོ་རང་མིའི་རྣམ་པ་ལ་བསྟན་པ་རེད། མིའི་དོན་དག་ལ་ཕེབས་པ་ཡིན་དུས་ཙང་ནས་མིའི་རྣམ་པ་ལ་བརྟེན་ནས། མི་ཅི་འདྲ་ཅི་མཚུངས་ཅིག་གི་སེམས་ལ་བསྒྱུར་བཅོས་བཏང་ནས། ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡག་ཅིག་གི་མི་འདི་མ་སོང་ད་ང་ཚོ་ལ་མར་ལམ་སྟོན་གནང་བཞག་པ་ཅིག་རེད་འདུག་ག་ལོངས་སྤྱོད་རྫོགས་པའི་སྐུ་དེའི་བདག་ཉིད་ཞུས་པ་ཡིན་ན་ང་ཚོ་སོ་སྐྱེ་ཐ་མལ་པས་མཇལ་ཐུབ་ཡག་ཅིག་དང་གསུང་ཐོས་ཐུབ་ཡག་ཅིག་མི་འདུག་ག་ང་རང་ཚོས་མཇལ་ཐུབ་ཡག་ཅིག་དང་གསུང་ཐོས་ཡག་ཅིག་ཡོང་ཡག་ལ་ཡང་ཐ་མལ་པའི་རྣམ་པ་ལ་བརྟེན་ནས་ཡོང་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། སྤྱིར་བཏང་ཨེ་ནི་ཐེག་དམན་གྱི་གཞུང་གི་ནང་ལོགས་ནས་ད་གསུངས་བཞག་བྱས་ན་བཅོམ་ལྡན་འདས་རྡོ་རྗེ་གདན་ལ་ཡང་ཐོ་རངས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་ལ་ཡང་སེམས་ཅན་བྱས་ནི་ད་རེད། དེ་ནས་ཨེ་ནི་གུང་ལ་མཉམ་པར་བཞག་ནས་ཨེ་ནི་སྦྱོར་ལམ་ནས་བཟུང་བ་ཅིག་གིས་ཨེ་ནི་སྟན་གཅིག་ལ་ཡང་བགྲོད་ནས་མཐར་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་མཛད་བཞག་པ་འདུག་གསུང་གི་འདུག་ག་ས་ད་འདི་ཐུན་མོང་ཡང་ད་འདི་ཚོ་གྲས་འདི་ཁོ་གནད་འགག་ཆེན་པོ་རེད། ཐུན་མོང་མ་ཡིན་པའི་ཨེ་ནི་རྒྱུད་བླ་མའི་གཞུང་ནང་ལོགས་ནས་ཆོས་ཀྱི་སྐུ་ལས་གཡོ་བ་མེད་བཞིན་དུ་སྤྲུལ་པའི་རོལ་གར་སྣ་ཚོགས་ཤར་ཟེར་ནས་གསུང་དུས་ཙང་ནས་ཁོ་གང་ལྟར་ཨེ་ནི་སྐྱེ་བ་མངོན་པར་སྐྱེ་བ་དང་དགའ་ལྡན་ནས་འཕོ་བ་དང་ལྷུམས་སུ་ཞུགས་དང་བལྟམས་པ་དང་ཟེར་ནས་མར་འདུག་ཟེར་ནས་ ཁོ་རང་གང་ལྟར་ལྷུམས་སུ་ཞུགས་པ་དང་སྐུ་བལྟམས་པ་དང་ཨ་ནི་ཅིག་མཛད་པ་མཛད་ཕྱོགས་དེ་ཡིན་ཏེ། མཆོག་གི་སྤྲུལ་སྐུའི་ལོ་རྒྱུས། མཆོག་གི་སྤྲུལ་སྐུའི་ད་ག་ཚོད་རྣམ་ཐར་ཤོག་སྐོར་བས་གང་ལྟར་ཚིག་པ་བཤད་པ་རོ་གནང་ཡོང་དུས་ཙང་ནས་འདུག་སེ་གནང་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་རིམ་པ་དང་པོ་དེ་ང་ཚོ་མི་ཞིག་ཡིན་པའི་ངོས་ནས་མི་སྤྱི་ལ་ཕན་པ་ཞིག་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཡང་ང་རང་ཚང་མ་ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་ང་ཚོ་ཚང་མས་ཟེར་གྱི་ཡོད་པ། དངོས་གནས་དྲང་གནས་ཀྱི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་པའི་སེམས་ཅན་ཐམས་ཅད་བྱས་ནས་ང་ཚོ་དངོས་གནས་གཅིག་གི་ད་སྨོན་ལམ་རྒྱག་གི་ཡོད་ན། ཨེ་ནི། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་དེ་ནི་ང་ཚོ་འབྲེལ་བ་ག་གེ་མི་འདུག་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཅིག་དེ་ང་ཚོ་བདག་འབྲས་ཐུན་མོང་གི་ཐོག་ནས་སྨིན་བཞག་པ་གཅིག་རེད་པ་ད། ཨ་ནི་ལྷག་པར་དུ་ཡ་གླིང་བཞི་གླིང་ཕྲན་གཅིག་དེའི་ནང་ལོགས་ལ་ད་ང་ཚོ་མི་དེ་ཚང་མ་ལོ་གང་ལྟར་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་གླིང་བཞི་གླིང་ཕྲན་མངོན་པ་མཛོད་ནས་གསུངས་པ་ནང་བཞིན་ད་ཡོད་མེད་གང་ཤེས་ཏེ། གང་ལྟར་ད་ང་རང་ཚོ་མཐོང་བསྡད་ཡག་གི་འཛམ་བུ་གླིང་འདི་སྒང་གི་གླིང་ཆེན་ཁག་དེའི་དེ་གི་མི་དང་ང་རང་ཚང་མ་ལོ་འབྲེལ་བ་འདུག་བ། ཅིག་དངོས་དང་བརྒྱུད་པའི་སྒོ་ནས་འབྲེལ་བ་ཡོད་པ་ཤ་སྟག་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་མི་གཅིག་གིས་སོ་སོ་བསམ་པ་བཟང་པོ་བྱས། ཅིག་སུ་དང་གཅིག་ད་ང་ཚོ་སྐད་ཆ་བཤད་ཅིག་ངོ་ཤེས་རུ་ཆགས་པ་ཡིན་ན་ད་བསམ་པ་བཟང་པོ་བྱས་ཟེར་དེ་ད་ཆོས་ཡོད་ནའི་རེད་མེད་ནའི་རེད། ང་རང་ཚོ་མི་ཚེ་སྐྱིད་པོ་ཡོང་ཡག་གི་དཔེ་དོན་དག་གཙོ་བོ་ཅིག་རེད་འདུག་བ་ཟེར་ནས་མི་གཅིག་ལ་ཡིན་ནའི་འདུག་སེ་ཕར་སྐད་ཆ་བཤད། ཕར་ག་ཤུགས་རུ་ཕ་གི་སོ་སོའི་ཉམས་མྱོང་བརྗེ་ལེན་རུ་བྱས་བྱས་འདུག་སེ་བྱེད་ཀྱི་ཡིན་ན། མི་གཅིག་གི་ངོ་ཤེས་གྲོགས་པོ་10་ཡོད་ན། གྲོགས་པོ་དེ་དེ་འདུག་སྐད་ཆ་བཤད་བྱས། གྲོགས་པོ་ཚོ་བསམ་ན་ལས་ཨོ་ད་དེ་དངོས་གནས་རེད་འདུག་ག་པད་ཤག་གཅིག་པོ་གི་བདེ་སྐྱིད་ཡོང་ཡ་ངེས་པ་མི་འདུག་ག་ཅིག་སེམས་ཞི་བདེ་དགོས་ཀྱི། སེམས་ཞི་བདེ་ཡོང་ཡག་གི་འགྲོ་སྟངས་འདི་སེམས་དཀྲུག་མཁན་འདི་ག་རེ་དཀྲུག་གི་འདུག་ག་ཁོང་ཁྲོས་དཀྲུག་གི་འདུག་ག་ཕྲག་དོག་གིས་དཀྲུག་གི་འདུག་ག་དེ་འདྲ་ཡིན་དུས་ཕྲག་དོག་དང་འགྲན་སེམས་དང་ཨ་ནི་ང་རྒྱལ་དང་ད་ག་ནང་བཞིན་གྱི་ཕ་གི་ད་འཇིག་རྟེན་ཆོས་བརྒྱད་ཀྱི་བློ་དེ་ཚོའི་གྲས་ཀྱིས་སེམས་དཀྲུག་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་སེམས་དཀྲུག་མཁན་དེ་གི་ལྡོག་ཕྱོགས་འདི་ད་སེམས་ཀྱི་ཞི་བདེ་ཡོང་བསྡད་ཀྱི་རེད་བ། སེམས་ཀྱི་ཞི་བདེ་སྤྲད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་བྱམས་པ་དང་བརྩེ་བ། ཨ་ནི་ག་དུས་ཡིན་ནའི་སེམས་ཅན་ཀུན་ལ་བརྩེ་བའི་འདུ་ཤེས་དང་སྟོན་པའི་འདུ་ཤེས་ལྟ་བུ་བཞག་ནས་ཕྱིན་པ་ཡིན་ན། སེམས་དཀྲུག་མཁན་གྱི་རྒྱུ་ཁོ་རང་ཨ་ནི་མེད་པ་ཆགས་འགྲོ་གི་འདུག་ས་དེ་འདྲ་ཡིན་དུས་འོ་ད་འདུག་བྱས་ནས་མི་གཅིག་གིས་མི་10་ལ་ཡ་ད་ག་སོ་རེད། ཁ་ཏ་ལབ་ཡ་རོ་ཟེར་ནས་མི་འདུག་ག་ད་ཅིག་སོ་སོའི་ཉམས་མྱོང་རུ་འདུག་བཤད་རེས་བྱས་བྱས་མི་10་ལ་ཅིག་བསམ་བློ་ཏོག་ཅིག་གསར་པ་རུ་འཁོར་ཡིན་ནའི། དང་བདེ་སྐྱིད་སྒྲུབ་སྟངས་ཀྱི་གནད་འགག་དེ་ཤེས་པ་ཡིན་ན། ཨ་ནི་མི་10་དེ་གི་ཡང་སོ་སོ་སོའི་ངོ་ཤེས་མི་10། དེ་བྱེད་དུས་མི་100་བྱུང་སོང་ཨ། འོ་ད་མི་100་དེ་གི་ཡང་སོ་སོ་སོའི་ཅིག་ངོ་ཤེས་ནས་འདུག་སེ་བཤད་ཡོང་ན། མི་གཅིག་གིས་10། 10ས་100། 100ས་1000། 1000གིས་1000། 1000ས་འབུམ་ཟེར་ནས་འདུག་སེ་འགྲོ་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་ཚོ་མི་སྒེར་པ་གཅིག་གིས་ད་ངས་ད་འཛམ་བུ་གླིང་འདི་སྒང་གི་མི་ལ་ཕན་པ་ཞིག་ངས་ད་བྱེད་ཐུབ་ཀྱི་མ་རེད་བསམ་དྲན་གྱི་རེད་བ། ཧོབ་ཏེ་ཁ་ལ་དེ་དྲན་གྱི་འདུག་བ། ད་མི་གཅིག་ལ་ཕན་པ་ཟེར་ཡ་དེ་དུས་གཅིག་ལ་མི་གཅིག་ལ་ཕན་ཟེར་དེ་ཡོང་མ་རེད་བ། མི་རེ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 འི་ཐོག་ནས་ཅིག་འབད་རྩོལ་བྱས་བྱས་འདུག་སེ་བྱས་ནས་ཅིག་སེམས་པ་བཟང་པོ་བྱེད་ཡག་གི་སྤྱི་ཚོགས་ཤིག་སྔོན་ལ་སེམས་པ་བཟང་པོ་བྱེད་མཁན་གྱི་མི་གཅིག་སྒེར་པ་གཅིག་དེ་ནས་ཁྱིམ་ཚང་གཅིག་དེ་ནས་ཁྱིམ་མཚེས་ཚོ་ཁག་རོགས་གཅིག་འདུག་སེ་ཕྱིན་པ་ཡིན་ན་ད་འདུག་སེ་བྱས་ནས་མིའི་སྤྱི་ཚོགས་ལ་འགྱུར་བ་ཐེབས་ཡག་ཅིག་འདུག་སེ་འགྲོ་རྒྱུ་རེད་མ་གཏོགས་གཞན་ཡོང་ཡག་གང་ཡང་མི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་མཁན་ཅིག་ཡིན་ཕྱིན་ཆད་ལ་བསམ་བློ་འདི་བཏང་དགོས་རེད། གཞན་གདན་སྒང་ལ་ཡང་སེམས་ཅན་ཐམས་ཅད་ཟེར་ལབ། གདན་ནས་ཡར་ལངས་པ་ད་ག་འོ་ད་ང་དང་ཁྱོད་ཟེར་ཁོའི་སྒང་ལ་ཕྱིན་བྱས། སོ་སོའི་དོན་དག་ལ་ཡ་ཨེ་ནི་མི་ལ་ཐུབ་ཚོད་བྱེད་ཡ། མི་ལ་མགོ་སྐོར་བཏང་ཡ། མི་ལ་ཨེ་ནི་མཐོང་ཆུང་བྱེད་ཡ་དེའི་སྒང་ཕྱིན་པ་ཡིན་ན་ཡང་མི་འདུག་ག་འོ་ད་དེ་རེད། འགྲིག་སོང་ཨ། མི་ཅིག་ཡིན་པའི་ཆ་ནས་འདི་བཤད་ཡ་དེ་བྱས། དེ་ནས་རིམ་པ་གཉིས་པ་དེ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ཅིག་ཡིན་པའི་ངོས་ནས་ཆོས་ལུགས་ཚང་མ་ལོག་ལ་ཅིག་དམ་ཚིག་ཨེ་ནི་ཐུགས་སྣང་མཐུན་པ་ཅིག་དམ་ཚིག་གཙང་མ་ཞིག་དང་ཐུགས་སྣང་མཐུན་པོ་ཡོང་ཡག་གི་འབད་རྩོལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་དེ་རིང་ཁ་སང་དུས་ཚོད་ཆོས་ཀྱི་མིང་འཁྱེར་ནས་རིམ་པ་གཉིས་པ་དེ་ཨེ་ནི་འོ་ད་སངས་རྒྱས་པའི་མི་མི་མཐུན་པ་བཟོ་ཡ་བྱེད་མཁན་ཅིག་ད་ཐབས་སྐྱོ་པོ་ཞིག་རེད། དེ་འདྲ་ཅིག་གི་དུས་ཚོད་དེ་ ང་རང་ཚང་མ་ལོག་ལ་ཆོས་ལ་དད་པ་ཡོད་མཁན་ཚང་མའི་ཡང་ལས་འགན་རུ་གཅིག་དེ་ཆོས་བརྒྱུད་མཐུན་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ནས་གསུམ་པ་དེ་ང་རང་ཚོ་བོད་པ་རེད། ད་དེར་དེ་གཙོ་བོ་ང་རང་ཚོ་ད་བོད་རིགས་ཚོ་ངས་གཙོ་བོ་བཤད་ཀྱི་ཡོད་རེད། དེ་དང་ཆབས་ཅིག་དེ་ཡང་ད་ཨ་མི་རི་ཀའི་མི་རིགས་ཅིག་ད་ག་ནང་བཞིན་གྱི་ཅིག་རྒྱ་མི་ཁ་ཤས་ཡོད་ས་རེད། ད་ག་ནང་བཞིན་གྱི་ད་ཅིག་འབྲུག་པ་དང་ཅིག་བལ་པོ་དེ་འདྲའི་ཕལ་ཆེར་ཡོད་མདོག་ཁ་པོ་རེད། ས་ང་ཚང་མ་ལོག་ད། ང་རང་ཚོ་ཕ་མེས་ནས་ནང་པ་ཡིན་པ་དེ་ནི་ད་སོ་སོའི་ཕ་མེས་ཀྱི་ཆོས་རེད། ཡང་ཅིག་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་གསར་པ་བྱེད་མཁན་གྱི་ཅིག་ཡང་ད་ཕྱི་རྒྱལ་ནུབ་ཕྱོགས་པའི་མི་དེ་ཚོ་གྲས་ཕ་མེས་ནས་ནང་པ་མ་རེད་དེ། ཡིན་ནའི་ད་ཡང་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་གྱི་ད་ཡིད་དབང་འཕྲོག་ནས་ཡང་དོ་སྣང་བྱེད་བསྡད་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། ཟེར་ད་ཁྱེད་རང་ཚོ་དེ་རང་དེ་ངས་མར་འགྲེལ་བཤད་རྒྱག་ཡ་དེ་ད། སངས་རྒྱས་པའི་ཆོས་ལ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་སངས་རྒྱས་མ་ཐག་པ་ཡང་འདི་གསུངས་འདུག་ག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས་རེ་ཞིག་ཆོས་མི་གསུང་བ་ཅིག་བཞུགས་འདུག་ག་ག་རེ་ཟེར་ལབ་ན། ངས་ཅིག་གི་ད་ཉམས་མྱོང་གི་ཐོག་ནས་ཅིག་བཤད་བསྡད་པའི་ཨ་ནི་ལྟ་གྲུབ་ཀྱི་ད་ལྟ་གྲུབ་དམིགས་བསལ་ཅིག་དང་འབྲེལ་བའི་ཆོས་འདི་ཨ་ནི་མི་མང་པོའི་བློ་ལ་ཡང་ནམ་སང་ཆུད་ཀྱི་མ་རེད། དེ་དངོས་ཡོད་གནས་ཚུལ་རེད་བ། བཅོམ་ལྡན་འདས་ཕེབས་པའི་གནས་སྐོར་ལ་ཡ་རྒྱ་གར་ལ་ཡོད་བསྡད་པའི་ཨ་ནི་ཕ་མེས་ཀྱི་ཆོས་འདི་ཚང་མ་ལོག་གི་ཨ་ནི་ཕུང་པོ་ལས་དོན་གཞན་པའི་ཨཱཏྨ་ཨཱཏྨ་ཨཱཏྨ་ཟེར་ཏེ་ཚང་མས་བཤད་བསྡད་པ་རེད། དེ་འདྲའི་ཅིག་གི་དཀྱིལ་དེ་བཅོམ་ལྡན་འདས་ཀྱིས་ཨ་ནཱཏ་མ་བདག་མེད་པ་ཟེར་ཏེ་གསུང་དགོས་བྱུང་ན་མ་བདེ་འདུག་ག་ས་དེ་འདྲ་ཡིན་དུས་སུ་ལ་བསྟན་ཀྱང་གོ་བར་མི་ནུས་པས་ཟེར་གསུངས་བཞག་ཕལ་ཆེར་རེད་ཤག་དེ་ནས་ནི་ཚངས་པ་ལ་སོགས་པ་འོ་དེ་ཚོའི་གྲས་ཀྱིས་ཆོས་འཁོར་བསྐོར་བར་བསྐུལ། ཨ་ནི་གཙོ་བོ་ལྔ་སྡེ་དང་འཁོར་ལྔ་སྡེ་འོ་དེ་ཡི་དེ། ཀུ་ཤི་གོ་གོ་ནྡི་ན་ལ་སོགས་པའི་ཨ་ནི་འཁོར་ལྔ་སྡེ་རེ་གིས་ཨ་ནི་བསྐུལ་མ་ཞུས་ནས་འདུག་ཟེར་ནས་ཨ་ནི་བདེན་བཞིའི་ཆོས་འཁོར་གསུངས་ཡིན་པ་རེད། དེ་ཐེག་ཆེན་གྱི་གཞུང་གི་ནང་ལོགས་ནས་འཁོར་ལོ་རིམ་པ་གསུམ་ཟེར་ནས་གཙོ་བོ་མདོ་སྡེ་དགོངས་འགྲེལ་གྱི་ནང་ལ་འཁོར་ལོ་རིམ་པ་གསུམ་ཟེར་གསུང་གི་འདུག་ག་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། དེ་ནས་འཁོར་ལོ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་གསུང་ཆོས་དེ་མུ་མཐུད་ནས་གསུང་བཞིན་པ་འདུག་ས་རེད། དེ་བྱེད་དུས་ད་ལྟ་སྐུ་མདུན་བཀའ་གནང་ཡག་གཙོ་བོ་གཅིག་དེ། ཨ་ནི་ད་ལྟ་ད་ཅིག་སྟོན་པ་ཤཱཀྱ་ཐུབ་པ་གིས་ཡིན་པ་ཡིན་ན་ཆོས་འཁོར་བསྐོར་ཡ་དེ་ཨ་ནི་འཁོར་ལྔ་སྡེ་བཟང་པོ་བསྐོར་བ་དེ་འདྲས་ཀྱི་གསུངས་པ་འདུག་ཨ་ནི་དེ་བར་དུ་དེ་ཡང་གོང་དུ་བཀའ་གནང་པའི་གནས་ཚུལ་ཁ་ཤས་ཐོག་ལ་ཡང་དགེ་བཤེས་ལགས་ངས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ཡིན། དགེ་བཤེས་ལགས་ད་ལྟ་གོང་ས་མཆོག་གིས་དེ་གོང་དུ་བཀའ་གནང་ཡ་གཅིག་དེ་སྟོན་པ་ཤཱཀྱ་ཐུབ་པ་ཡིན་པ་ཡིན་ན་འཇིག་རྟེན་འདི་ན་ཕེབས་དགོས་ཡ་དེ་མི་གི་ཚུལ་དུ་ཕེབས་པ་རེད་དེ་ཡིན་ནའི་སེམས་ཅན་དོན་དག་ལ་ཕེབས་པ་རེད། ཡང་སྐུ་མདུན་དེ་འདྲས་ཅིག་བཀའ་གནང་སོང་བ་ལ། ལགས་རེད་དེ་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་བྱས་པ་ཡིན་ན་སྟོན་པ་བཅོམ་ལྡན་འདས་དེ་ནས་བྱས་ནས་ང་རང་ཚོ་མི་ཐ་མལ་པའི་གི་ཅིག་ཤ་ཚུགས་སུ་ཕེབས་ཡ་དེ་ཨ་ནི་དགོས་པ་རྒྱུ་མཚན་མང་པོ་ཡོད་པ་དང་དེ་ག་རེ་རེད་ཟེར་ན་ང་རང་ཚོ་མི་མང་ཆེ་བ་དེ་ཨ་ནི་ཅིག་ཆོས་ཐོག་ནས་བཤད་པ་ཡིན་ན་བསོད་ནམས་དམན་པ་དང་ཨ་ནི་ཅིག་ལས་དང་དེ་ནས་དཀའ་བ་དེ་འདྲས་ཀྱི་དབང་གིས་བྱས་ཡོང་དུས། ཨ་ནི་ང་རང་ཚོ་ཐ་མལ་པའི་མི་ཕར་ཚུར་ལ་ཡ་ལ་ཐུག་འཕྲད་བྱེད་ཐུབ་ཡ་དང་འདི་ཡི་སྐད་ཆ་བཤད་ནས་གོ་བརྡ་འཕྲོད་ཐུབ་ཡ་དང་དེ་འདྲས་ཅིག་ཆགས་ཀྱི་ཡོད་དུས་སྒང་ལ་བཅོམ་ལྡན་འདས་ཡང་ང་རང་ཚོ་གི་ཨ་ནི་ཅིག་ལས་དང་བསོད་ནམས་དང་ང་རང་ཚོ་གི་པའི་མཐོང་ཐུབ་མཁན་མཇལ་ཐུབ་མཁན་དེ་འདྲས་ཀྱི་ཐ་མལ་པའི་རྣམ་པར་ཅིག་ཕེབས་བྱས་ནས་ཨ་ནི་འགྲོ་བ་མི་ཡི་གི་བདེ་སྡུག་སེལ་ཡ་ལ་ཡ་ལ་ཆོས་ཚུལ་གྱི་རྣམ་གཞག་རིམ་པ་མང་པོ་ཅིག་གསུངས་ཡོད་རེད། ད་ཡང་བཅོམ་ལྡན་འདས་དེ་ནི་དག་པའི་གི་སྣང་བ་ཤར་ཡ་གི་དེ་ནི་ལོངས་སྐུ་དང་ཆོས་སྐུ་ལ་རྣམ་པ་ཤར་ནས་ཕེབས་པ་ཡིན་ན་ང་རང་ཚོ་འགྲོ་བ་མི་ཕན་ཆད་ད་བརྒྱ་ཆ་70་ཙམ་ཅིག་ལ་ཡ་ལ་མཇལ་ཐུབ་ཀྱི་ཡོད་མ་རེད། གསུང་ཐོས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་གི་ཐོག་ལ་ཡ་ལ་ཕེབས་ཀྱི་ཡོད་མ་རེད། ཡང་ལས་དང་དཀའ་བ་སྤྱད་ཀྱི་དེ་འདྲའི་གི་ད་དབང་པོ་རྣོན་པོ་སྔགས་བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་ཚོ་ལ་ཡ་ལ་ད་རྒྱལ་བ་རྡོ་རྗེ་འཆང་གི་ལོངས་སྐུ་གི་རྣམ་པར་ཤར་བྱས་ནས་ཕེབས་བྱས་ནས་ཡང་གསང་སྔགས་ཀྱི་ཆོས་ཀྱི་རྣམ་གྲངས་མཐའ་ཡས་པ་ཅིག་གསུངས་ཡོད་རེད་བ། མདོ་ཕྱོགས་ཀྱི་ཆོས་མང་ཆེ་བ་དེ་ད་ཐ་མལ་པའི་རྣམ་པ་ཨ་ནི་དེ་ཡང་ང་རང་ཚོ་འགྲོ་བ་མི་ཡང་ཨ་ནི་ཅིག་རབ་ཏུ་བྱུང་བ་དགེ་སློང་གི་རྣམ་པ་ཅན་དེ་འདྲའི་ཅིག་ཕེབས་བྱས་ནས་ང་རང་ཚོ་ད་ཁ་ནང་ལག་ནང་ ཕེབས་བྱས་ནས་ཨ་ནི་ང་རང་ཚོ་ལ་ད་ཅིག་སྡུག་བསྔལ་སེལ་ཐབས་དང་བདེ་སྐྱིད་ཡོང་ཡག་གི་ཨ་ནི་ཐབས་ལམ་གཙོ་བོ་དེ་ཅིག་ཁ་ཏ་བསླབ་བྱ་བྱས་ནས་ཕ་མ་གི་སྤུ་གུ་ལ་ཨ་ནི་ལམ་སྟོན་གྱི་བསླབ་བྱ་གནང་བ་ནང་བཞིན་བྱས་ནས་འོ་འདུག་སེ་བྱས་ནས་གསུངས་ཡོད་རེད་ཟེར། དེ་སྐྱབས་མགོན་རིན་པོ་ཆེ་གསུང་ཡག་དེ་དེ་འདྲ་ཅིག་རེད་ཤག་ལ། དེ་ནས་དགེ་བཤེས་ལགས་སྤྱིར་བཏང་གི་ད་སྟོན་པ་ཤཱཀྱ་ཐུབ་པ་བཀའ་དྲིན་ཅན་ཕེབས་དགོས་ཡ་དེའི་ཐོག་ལ་ཡང་ཅིག་ཐེག་ཆེན་དང་ཐེག་དམན་གྱི་ཡང་སོ་ལྟ་བའི་གི་ཐོག་ནས་ཡང་ལྟ་སྟངས་ཏོག་ཙམ་མ་འདྲ་ཡོད་ས་རེད་བ་ལ། ད་ཐེག་དམན་དེ་ཚོ་ཡིན་པ་ཡིན་ན་མང་ཆེ་བ་ཅིག་ཨ་ནི་ད་ལྟ་སྟོན་པ་ཤཱཀྱ་ཐུབ་པ་དེ་ཨ་ནི་མི་གི་ཚུལ་དུ་ཕེབས་བྱས་ནས་ཨ་ནི་རིམ་པས་ཀྱི་ད་དཀའ་བ་སྤྱད་དཀའ་བ་སྤྱད་ནས་ཨ་ནི་དེ་ནས་གཞི་ནས་ཨ་ནི་སངས་རྒྱས་ཀྱི་ད་ཅིག་གི་ཡ་གོ་འཕང་ཐོབ་པ་རེད། དེ་འདྲས་ཟེར་གསུང་ཡ་གི་ལམ་ལུགས་སུ་གཅིག་དང་། ཡང་ཐེག་ཆེན་ཡིན་པ་ཡིན་ན་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་དང་པོ་རང་ནས་ད་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་བྱས་ནས། སངས་ཏེ་ད་སྔོན་མ་བསྐལ་པ་མང་པོ་ནས་སྦྱངས་ཚར་བ་ཡིན་ནའི་ད་དེ་སྤྲུལ་པའི་གི་ཚུལ་དུ་ཡང་ཅིག་མིའི་གི་དོན་དག་ལ་མར་ཕེབས་པ་རེད་ཟེར་ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་རེད་བ། དེ་འདྲའི་ད་ཅིག་ཡང་ལྟ་ཚུལ་ཏོག་ཙམ་མ་འདྲ་ཡོད་ས་རེད་བ་ལ། ལགས་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ད་སྟོན་པ་གཅིག་གི་དེ་ནས་གཅིག་བརྒྱུད་ཀྱི་ད་ནང་པའི་གི་ཆོས་ཚུལ་གྱི་ནང་ལ་ཡ་ལ་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་12ཀྱི་ཐོག་ལ་ཡ་ལ་འགྲེལ་བཤད་རྒྱག་སྟངས་དང་གོ་བ་ལེན་སྟངས་དང་བསམ་བློ་བཏང་སྟངས་ཚོ་དེ་ད་མི་འདྲ་ཆགས་བསྡད་ཡོད་རེད། ཐེག་པ་དམན་པའི་གི་ད་གྲུབ་མཐའ་སྨྲ་བ་དང་ཆོས་ལུགས་འཛིན་མཁན་ཚོ་ཁོང་ཚོ་གི་རྣམ་པ་བྱས་པ་ཡིན་ན། སྟོན་པ་བཅོམ་ལྡན་འདས་དེ་དང་པོ་ཉིད་ནས་ང་རང་ཚོ་ཐ་མལ་པ་མི་ནང་བཞིན་ཡིན་པ་བྱས། ཨ་ནི་ཅིག་རྒྱལ་པོ་ཁབ་ཏུ་བཞེས་ཡ་དང་བཙུན་མོ་བཞག་ཡ་དང་ད་ག་ནང་བཞིན་གི་འཁོར་བ་ལ་ངེས་འབྱུང་སྐྱེས་ནས་ཨ་ནི་རབ་ཏུ་བྱུང་ནས་ལོ་6གི་དཀའ་བ་སྤྱད། དེ་ནས་ཏིང་ངེ་འཛིན་ལ་སྒོམ་རྒྱབ་བྱས་ནས་ཨ་ནི་མཐར་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ཚར་ནས་ཆོས་ཀྱི་འཁོར་ལོ་བསྐོར་ནས་འདུག་སེ་རིམ་པ་བྱས་འགྲེལ་བཤད་རྒྱབ་ཐུབ་ཡོད་རེད་བ། ད་ད་ལྟ་ང་ཚོ་ཐེག་པ་ཆེན་པོ་གི་ཆོས་ལུགས་དེ་ཚོ་དེ་གི་ཨ་ནི་དང་པོ་ཉིད་ནས་སྟོན་པ་བཅོམ་ལྡན་འདས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་མཐར་མངོན་པར་རྫོགས་པ་ཨ་ནི་ལུགས་གོང་གི་འོག་མིན་གྱི་སྟེང་ལ་ཨ་ནི་ལོངས་སྐུ་མངོན་པར་རྫོགས་པ་སངས་རྒྱས་ཚར་རེད། སངས་རྒྱས་ཚར་ནས་ཨ་ནི་ཚེ་ལོ་བརྒྱ་པའི་གི་སྐབས་ལ་ཡ་ལ་ཨ་ནི་འཇིག་རྟེན་འདི་ནང་ལ་ཡ་ལ་ཨ་ནི་ཁོ་རང་གི་ཆེད་དུ་བྱ་བའི་གདུལ་བྱ་འདི་ཚོ་དེ་དག་དབང་པོ་སྨིན་བྱས་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ཡ་གི་དུས་སུ་སླེབས་པ་ཡིན་དུས་ཨ་ནི་གཟིགས་པ་ལྔ་ལ་གཟིགས་བྱས་ནས་འཇིག་རྟེན་ཁམས་ལ་ཡ་ལ་ཨ་ནི་སྐྱེ་བ་བཞེས་བྱས་ནས་ཨ་ནི་ཅིག་འཁོར་བ་ལ་ངེས་འབྱུང་སྐྱེ་ཡ་མཚོན་པའི་གི་དེ་འདྲའི་གི་ད་ཚུལ་མང་པོ་ཅིག་བསྟན་པ་རེད་མ་གཏོགས་དོན་ལ་ཨ་ནི་སངས་རྒྱས་ཚར་བ་རེད། ཨ་ནི་ཅིག་ཕ་གི་ལ་སངས་མ་རྒྱས་པའི་གི་ཐ་མལ་པའི་གི་རྣམ་པའི་གི་ཚུལ་བསྟན་ནས་ཨ་ནི་ཅིག་ལོ་6གི་དཀའ་བ་སྤྱད་པ་དང་ཅིག་མངོན་པར་རྫོགས་པ་སངས་རྒྱས་ཡ་གི་དེ་འདྲའི་གི་ད་ཆོས་ཀྱི་འཁོར་ལོ་བསྐོར་ཡ་རིམ་པ་མང་པོ་ཅིག་དེ་འདྲ་རེད་ཟེར་དུས་ནི་འགྲེལ་བཤད་རྒྱག་སྟངས་དེ་ད་ང་རང་ཚོ་ནང་པ་གི་ནང་ནས་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཁག་གཉིས་རེ་ཅིག་དེ་སུ་ཡོང་འདུག་གི་ཡོད་རེད། ཨ་ནི་ཡང་རྒྱལ་བ་རིན་པོ་ཆེ་ད་ལྟ་གོང་དུ་བཀའ་གནང་ཡ་གཅིག་དེ། སྤྱིར་བཏང་གི་ད་ཅིག་མི་གི་བདེ་སྡུག་དོན་དག་ལ་སོ་སོའི་གི་བདེ་བ་ཡིན་ནའི་རེད། མི་གཞན་དག་སྐྱིད་པོ་ཡོང་ཡ་དོན་དག་གཙོ་ཆེ་ཤོས་ཅིག་སྤྱི་ཚོགས་ནང་ལོགས་ལ་མི་སོ་སོའི་གི་ད་ཅིག་སེམས་པ་དེ་ཅིག་མི་གཞན་དག་འཚེ་བ་མ་བྱས་པའི་ཐོག་ནས་སེམས་པ་བཟང་པོ་བྱེད་ཡ་དང་མི་གི་ཅིག་གི་རིན་ཐང་དེ་གལ་ཆེན་པོ་བརྩི་ཡ་དང་དེ་དང་ཨ་ནི་ལྷག་དོན་དུ། གོང་ས་མཆོག་བཀའ་གནང་ཡ་ནམ་རྒྱུན་ནས་གནང་ཡ་ཡིན་པ་ཡིན་ན་ཆོས་ལུགས་ནང་ཁུལ་ཡིན་པ་ཡིན་ནའི་ཅིག་མཐུན་པོ་བྱས་བྱས་ནས་ཨ་ནི་ཆོས་དེ་དངོས་གནས་དང་མི་གི་བདེ་སྐྱིད་དོན་དག་ཡིན་དུས་ཆོས་དེ་དངོས་གནས་ལམ་ལ་འགྲོ་འདུག་ངེས་དེ་འདྲ་ཡང་བཀའ་གནང་འདུག་བ་ལ། ལགས་རེད། ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ན་ད་ཆོས་ཀྱི་སྙིང་པོ་དེ་གཙོ་བོ་དེ་ད་བསམ་པ་བཟང་པོ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། བསམ་པ་བཟང་པོ་ཟེར་ཡ་དེ་ལ་གཞི་རྩ་དེ་བསམ་པ་བཟང་པོ་ཟེར་ཡ་དེ་བྱས། དེ་ལ་ཕར་འགྲེལ་བཤད་རྒྱག་པ་ཡིན་ན་ད་འགྲེལ་བཤད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཐོག་ནས་བསམ་པ་བཟང་པོ་གི་འགྲེལ་བཤད་རྒྱག་ཡ་ཡོད་རེད། དེ་ནས་ཅིག་ཐེག་པ་རིམ་པ་གསུམ་གྱི་ཐོག་ནས་ཨ་ནི་བསམ་པ་བཟང་པོ་གི་ད་ཅིག་རྒྱ་སྐྱེད་བཏང་ཡ་ཡོད་རེད། ཨ་ནི་མདོ་དང་སྔགས་གཉིས་ཀྱི་བསམ་པ་བཟང་པོ་ཟེར་ཡ་དེ་གཞི་རྩ་བསམ་པ་བཟང་པོ་ཟེར་ཡ་དེ་འགྱུར་བ་ག་རེ་ག་རེ་བཏང་དགོས་ཡོད་མེད། དེ་གསུང་གི་ཡོད་རེད། རྩ་བའི་དེ་དེ་ནི་བསམ་པ་བཟང་པོ་དེ་ཡོད་པ་ཡིན་ན་ད་གཞན་ལ་གནོད་པ་བྱེད་ཡ་དང་གཞན་ལ་སྡུག་བསྔལ་སྤྲད་ཡ་གཞན་ལ་དཀའ་ངལ་སྤྲད་ཡ་དེ་ཧ་ཅང་གི་ཉུང་ཉུང་ཆགས་དགོས་རེད། མི་བསམ་པ་དཔེར་ན་མི་བསམ་པ་བཟང་པོ་ཅིག་ཡིན་པ་ཡིན་ན་མི་དེ་གི་ཁོ་རང་གི་འབྲེལ་བ་ཡོད་མཁན་གི་དེ་གྲོགས་པོ་ཡིན་ན་འདྲ་ད་ཅིག་ཁོ་རང་འབྲེལ་བ་ཡོད་མཁན་གི་མི་སུ་འདྲ་ཅིག་ཡིན་ན་འདི་ལ་འཚེ་བ་བྱེད་གི་མ་རེད་བ། དེ་ལ་གནོད་པ་བྱེད་གི་མ་རེད་བ། ད་མི་བསམ་པ་ངན་པ་ཅིག་ཡིན་པ་ཡིན་ན་ཁོ་རང་ལ་རོགས་པོ་གཅིག་མ་གཏོགས་མེད་ན་ཡང་དེ་ལ་ཡ་ལ་ཁོ་གནོད་པ་བཏང་ཡ་དང་དེ་ལ་ཡ་ལ་ཅིག་ཚོང་གི་རྒྱབ་ནས་གྱོང་གུད་སྤྲད་ཡ་དང་བསྡད་ས་ཅིག་ནས་བཟང་ངན་གྱི་དེ་འདྲ་དབྱེ་འབྱེད་བྱེད་ཡ་ལ་སོགས་པ་གི་ད་དེ་འདྲའི་གི་མང་པོ་ཅིག་ཡོང་དུས་ཡོད་དུས་སྒང་ལ་རྩ་བ་དེ་དེ་ནས་བདེ་ཆེན་གྱི་རྩ་བ་ཟེར་ཡ་དེ་བསམ་པ་བཟང་པོ་རེད། ཨ་ནི་བསམ་པ་བཟང་པོ་ཡིན་པ་ཡིན་ན་གཞན་གཅིག་པ་མ་ཟད་རང་ཡང་བསམ་པ་ཇི་སྲིད་བཟང་བ་དེ་སྲིད་ཀྱི་སོ་སོ་བདེ་སྐྱིད་འདོད་པ་ཡིན་ན་སོ་སོ་བསམ་པ་བཟང་པོ་བྱེད་བསྡད་པ་ཡིན་ན་ཉིན་ཞག་ཕྲུགས་གཅིག་གི་ནང་ལ་སོ་སོ་བསམ་པ་བཟང་པོ་བྱེད་བསྡད་པ་ཡིན་ན་སོ་སོ་ལ་བདེ་སྐྱིད་ཀྱི་ཚོར་བ་སླེབས་བསྡད་ཡ་ཅིག་རེད་ཟེར། ད་རྩ་བའི་གཞི་རྩ་དེ་དེ་འདྲ་ཅིག་ལ་འགྲེལ་བཤད་གནང་ཡོད་རེད། ད་ད་ལྟ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ལ་ཕར་མ་འགྲོ་གོང་ལ་ཡང་ངས་དྲི་བ་བསྡུས་བསྡུས་ཞུས་ཆོག་ཅིག་ད་ད་ལྟ་ གོང་ས་མཆོག་བཀའ་གནང་ཡག་གི་ད་ལྟ་གསུང་ཆོས་གནང་བསྡད་མཁན་གྱི་ད་ལྟ་ཀ་མ་ལ་ཤཱི་ལ་གིས་མཛད་པའི་ད་ལྟ་སྒོམ་རིམ་བར་མ་དེ་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་གི་ད་ཅིག་བཀའ་མང་པོ་ཡོད་རེད་བ་ལ། གསུང་ཆོས་མང་པོ་ཡོད་རེད། དེ་ནང་ནས་གཞི་བཞག་ས་རེད་དེ་ག་པར་གཞི་བཞག་ཡིན་ན། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཡོངས་གྲགས་བྱས་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཡོད་ཟེར་གྱི་ཡོད་རེད། ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་པོ་ནང་ནས་གསུམ་པ་དེ་འཁོར་ལོ་ཐ་མ་གི་འཁོར་ལོ་ཐ་མ་གི་དེ་ནི་ད་དོན་གྱི་སྙིང་པོ་མར་འགྲེལ་བཤད་བརྒྱབ་ནས་ནི། དོན་གྱི་སྙིང་པོ་དེ་ཚུར་ལེན་བྱས་ནས་དེ་གསལ་བཤད་བྱས་བཞག་གི་འགྲེལ་བཤད་བརྒྱབ་བཞག་གི་ཅིག་ཡིན་ཟེར་ནས་ལབ་སྟངས་དེ་དེ་འདྲ་ཅིག་གསུངས་འདུག་ཡ། ཨོ་ལགས་སོ། དགེ་བཤེས་ལགས་ལ་ཐུགས་རྗེ་གནང་ཞུ་བ་ཡིན། དེ་བར་དུ་ཡང་ད་ལྟ་གསན་གཟིགས་གནང་མཁན་ཚོ་ལ་ཨ་ནི་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་སྡིངས་ཆ་ནང་གསུང་ཆོས་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་དང་དེ་བྱེད་དུས་དེ་མུ་མཐུད་ནས་ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་། དོན་དམ་པའི་མངོན་པའི་སྡེ་སྣོད་གསུམ་ལ་ད་ཤེར་ཕྱིན་གྱི་གཞུང་དུ་ཆགས་ཡོང་གི་འདུག་ག། ད་ཀུན་རྫོབ་པའི་མངོན་པའི་སྡེ་སྣོད་གསུང་བ་ཡིན་ན་ཨེ་ནི། འདི་ག་ས་བཅུག་སྟེ། ད་དེ་དྲན་གྱི་མི་འདུག། ད་གང་ལྟར་མངོན་པ་གཙོ་བོ་ཨེ་ནི་མངོན་པ་གོང་འོག་གི་ད་ཁུངས་གཏུགས་སའི་མདོ་དེ་ཚོ་བྲལ་ཏེ་ད་ཕལ་ཆེར་ཆགས་ཀྱི་ཡོད་རེད། དེ་རེད། ཨོ་དེ་འདྲ་ཡིན་དུས་ཙང་ནས། ད་དེ་ནས་ཤེར་ཕྱིན་གྱི་མདོ་དེ་ཏོག་ཙམ་མི་འདྲ་སླེབས་ཀྱི་ཡོད་རེད། ད་མངོན་པ་གོང་མ་གསུང་ཡ་དོན་དམ་པའི་མངོན་པ་གཙོ་བོ་སྟོང་ཉིད་ཀྱི་ལྟ་བ་གསུངས་བཞག་དེ་དེ། ད་དེ་ནས་འཁོར་ལོ་ཐ་མའི་ཁ་ཐུག་ལ་ཡང་ཨེ་ནི་སྟོང་པ་ཉིད་འཇལ་བྱེད་ཀྱི་བློ་ཡུལ་ཅན་གྱི་འོད་གསལ་དེ་སྒང་ནས་གཙོ་བོ་གསུངས་བཞག། ད་དེའི་དེ་ཕལ་ཆེར་ཐུན་མོང་མ་ཡིན་པ་རུ་ཅིག་ཆགས་ཡོང་གི་འདུག་ག། དེ་རིང་ཁ་སང་རྒྱ་ནག་ལ་ཆ་བཞག་ན། སྔར་ནས་དེ་ག་རེ་ཟ་དེ་ཐང་སན་ཨེ་ནི་སློབ་དཔོན་འདི་ནཱ་ལེནྡྲ་ལ་ཕེབས་ནས་དེ་དུས་བ་ད་ནཱ་ལེནྡྲའི་གནས་བརྟན་ཆོས་སྐྱོང་གི་སློབ་མ། ཐང་སན་མཇལ་བའི་ཁ་ཐུག་ལ་ཡ་དགུང་ལོ་100་བརྒལ་བསྡད་པ་ཅིག་གི་གནས་བརྟན་ཅིག་ཁོང་གིས་ཨེ་ནི་དགེ་བའི་བཤེས་གཉེན་གནང་ནས་དེའི་རྩ་ནས་སློབ་སྦྱོང་གནང་བ་རེད་འདུག་ག། བྱས་ཙང་ཀ་ཐང་སན་གྱིས་ཅིག་ཤེར་ཕྱིན་གྱི་གཞུང་དུ་མར་བཀྲལ་སྟངས་དེ་ཕལ་ཆེར་མདོ་སྡེ་དགོངས་འགྲེལ་གཙོ་བོ་བྱས་ནས་ཨེ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་གཙོ་བོ་གསུང་ཡ་ཅིག་རེད་ཤག། དེ་རིང་ཁ་སང་རྒྱ་ནག་ག་ད་མཁས་པ་དེ་འདྲ་མཉམ་དུ་ལ་ཡ་སྐད་ཆ་འདི་ཡོང་གི་འདུག། ཡོང་དུས་ཙང་ནས་ཕལ་ཆེར་ཅིག་རྩ་བ་ཀླུ་སྒྲུབ་ཀྱི་མཚན་འདི་ཡིན་དེ་ད་མི་སེམས་ཙམ་པས་གཙུག་ཏུ་བཀུར་གྱི་ཡོད་རེད། ཀླུ་སྒྲུབ་ཡབ་སྲས་གཉིས་གཞུང་ཕྱི་མོའི་དབུ་མ་པ་ཞེས་གསུང་གི་ཡོད་རེད། ཚང་མ་ལོག་གི་གཙུག་ཏུ་བཀུར་གྱི་ཡོད་རེད། གནས་བརྟན་ཆོས་སྐྱོང་གིས་བཞི་བརྒྱ་པ་དེའི་ལུགས་བཀྲལ་ནས་སེམས་ཙམ་པའི་ལུགས་སུ་བཀྲལ་བཞག་པ་དེ་འདྲ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨོ། གང་ལྟར་རྒྱ་ནག་ལ་ཡ་སེམས་ཙམ་པའི་ལྟ་གྲུབ་དེ་གཙོ་བོ་རེད་བསྡད་པའི་བཟོ་ཞིག་འདུག། རྩ་བ་ཤེར་ཕྱིན་གྱི་གཞུང་རྟག་པར་གསུངས་བསྡད་ཀྱི་ཡོད་རེད། ཀླུ་སྒྲུབ་ཀྱི་རྗེས་འབྲང་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་དགོངས་པ་མར་ཞིབ་ཕྲའི་སྒང་ནས་མར་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཕལ་ཆེར་རྣམ་རིག་པའི་ལྟ་བ་དེ་གཙོ་བོ་གསུང་གི་ཡོད་པའི་བཟོ་འདྲ་ཞིག། རྣམ་རིག་པའི་ལྟ་བ་དེ་ད་དེ་རིང་ཁ་སང་ཚན་རིག་པའི་ནང་ནས་quantum physics་ཟེར་ཞིག་འདུག་ག། Quantum physics་གིས་ཨེ་ནི་འཇལ་བྱེད་ཀྱི་བློ་ཡོད་ན་གཞལ་བྱ་དེ་ཡོད་པ། འཇལ་བྱེད་ཀྱི་བློ་མེད་ན་གཞལ་བྱ་དེ་མེད་པ་བཤད་ཡོང་གི་འདུག་ག། ད་འདི་སེམས་ཙམ་པའི་གཞུང་གི་ནང་ལོགས་ནས་ལྷན་ཅིག་དམིགས་ངེས་ཟེར་བརྗོད་པ། ཨོ། སྔོན་པོ་ལྟ་བུ་ཆ་བཞག་ན། ཇི་སྲིད་སྔོ་འཛིན་མིག་ཤེས་ནམ་ཡོད་པ་དེ་སྲིད་དུ་སྔོན་པོ་ཡོད་པ། འཇལ་བྱེད་སྔོ་འཛིན་ཤེས་པ་འགགས་སོང་ན་གཞལ་བྱ་སྔོན་པོ་དེ་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན། ཡུལ་སྔོན་པོ་དང་སྔོ་འཛིན་ཤེས་པ་གཉིས་པོ་དེ་རྫས་གཅིག་རེད་ཟེར་ནས། ཨེ་ནི་གཟུང་འཛིན་རྫས་ཐ་དད་དེ་བཀག་ཡོང་གི་འདུག་ག། འོ་ད་བྱས་ཙང་ཀ་ད་quantum physics་གི་ད་དེ་འདྲ་པོ་ཞེ་པོ་ཞིག་བཤད་ཀྱི་འདུག། མ་གཞི་སྔས་མ་ནས་ང་དེ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། Quantum physics་སྐོར་ལ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཉེ་ཆར་ད་ཀལ་ཀ་ཏ་ལ་ཡ་ཨ་ནི་university་གཅིག་ལ་ཡ་ང་སྐད་ཆ་བཤད་ག་ཕྱིན་བྱས། དེའི་ནང་ལ་ཡ་ཁོ་ཚོ་professor་གཅིག་ངོ་སྤྲོད་བྱེད་དུས་ཙང་ནས་quantum physics་ཡིན་ཟེར་ནས་ང་ངོ་སྤྲོད་བྱས་སོང་། ང་ཁྱོད་རང་ཞིག་ཐུག་ཡོད་བྱས། ང་གཉིས་ཟུར་དུ་ཅིག་ཐུག་བྱས། ཨ་ནི་quantum physics་གི་འདོད་ཚུལ་དེ་དེ་སྐད་ཆ་བྱུང་། འོ་ད་ལྷན་ཅིག་དམིགས་ངེས་དེ་གཅིག་པ་བཤད་ཡོང་གི། ད་དེ་དང་ཆབས་ཅིག་སེམས་ཙམ་པས་ཨེ་ནི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་འདྲས་བཀོད་ནས་ཕྱི་དོན་བཀག་ཡོང་གི་ཡོད་རེད་པ། ད་quantum physics་གི་ཐོག་ནས་ད་ག་རང་ད་ནང་ཤེས་པ་ལ་ད་བསམ་བློ་གཏོང་གི་ཡོད་མ་རེད། ཕྱི་གཟུགས་ཅན་གྱི་ཆོས་འདི་གི་འདི་ཆ་ཤས་བསལ་རེ་ཡིན་ན་གང་ཡང་རྙེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། ཕྱི་རོལ་གཟུགས་ཅན་གྱི་ཆོས་འདི་ཚོའི་གྲས་དེ་ཨ་ནི་ཨོབ་ཇེག་ཊིབ་ལི་ཨ་ནི་ཨེག་སིསི་བྱས་ཡོད་མ་རེད། གང་ལྟར་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། འདི་བཤད་ཀྱི་འདུག་བ། ད་དེ་དབུ་མ་པས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་གསུངས་བཞག་པ་ཏག་ཏག་འགྲོ་བསྡད་འདུག་བ། ད་ཁྱད་པར་གཅིག་དེ་དབུ་མ་པས་དགག་བྱ་བཀག་ཙམ་ལ་བཞག་གི་ཡོད་མ་རེད། དགག་བྱ་བཀག་ཙམ་གྱི་གནས་ལུགས་དེ་ཁོ་ན་ཉིད་དེ། དགག་བྱ་འགོག་པའི་རིགས་པའི་གཙོ་བོ་དེ་རྟེན་ཅིང་འབྲེལ་པར་འབྱུང་བ་བཀོད་ནས། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། སྟོང་པ་ཉིད་ཀྱི་དོན་དེ་རྟེན་འབྱུང་ལ་བཀྲལ་ནས། དེ་ཡིན་དུས་ཙང་ནས་ཨ་ནི། སྣང་བ་རྟེན་འབྲེལ་མི་བསླུ་བ་དང་། སྟོང་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་འདི་གཞི་གཅིག་གི་སྒང་ལ་ཡ། ངོ་བོ་གཅིག་ཏུ་ཡོད་བསྡད་པ་གཅིག་གི་རྩ་བ་དང་ག་ཚོད་རེད། བདེན་གཉིས་ཀྱི་རྣམ་གཞག་གསུང་མཁན་གཙོ་ཆེ་དེ་འདུག་གསུང་གི་འདུག་བ། ཡུལ་གྱི་དངོས་པོ་གཅིག་ཉིད། མ་བརྟགས་མ་དཔྱད་པའི་བློ་ཡི་ངོ་ལ་སྣང་ཞིང་བྱ་བ་བྱེད་མཁན་གྱི་ཚད་མས་གྲུབ་བསྡད་པའི་ངོ་བོ་གཅིག་དེ་འདྲའི་འབྲས་བུའི་ཆོས་དེ་ག་རང་ཡིན་ལུགས་ཇི་ལྟར་ཡིན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་གི་སྟོང་པའི་རང་བཞིན་ཡིན་བསྡད་པ་ཅིག་གི། ཆ་དེ་འདྲ་ཡིན་དུས་ཙང་ནས་ཆོས་གཅིག་ཁོ་རང་ངོས་གཅིག་ནས་ཐ་སྙད་ཀྱི་བྱ་བ་བྱེད་མཁན་དེ་ཡི་དེ་གི་སྣང་བ་རྟེན་འབྲེལ་མི་བསླུ་བ་དེ་བྱས། ངོས་གཅིག་ནས་བལྟས་ཡོང་དུས་དེ་ཡི་དེ་བརྟེན་ནས་བཏགས་ཙམ་ཡིན་ཙང་ངོ་བོ་ཉིད་ཀྱིས་གྲུབ་མེད་པ་དེ་ཅིག་གསུངས་ཡོང་གི་འདུག་བ། ད་ཁོན་ཊམ་ཕི་སི་སི་གིས་ངོ་བོ་ཉིད་ཀྱིས་མི་འདུག་ཟེར་དེ་བཤད་ཡོང་བ་མ་གཏོགས། ད་ཕྱོགས་གཅིག་ནས་གཟུགས་ཅན་གྱི་ཆོས་ཁོ་ན་རེད། གཉིས་ནས་དེ་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་དེ་མ་གཏོགས། ངོ་བོ་ཉིད་ཀྱིས་གྲུབ་མེད་ན་ཨེ་ནི་ཕ་གིའི་ཐ་སྙད་དུ་ཕན་གནོད་དངོས་སུ་འབྲེལ་བསྡད་པ་དེ་ག་རེ་ཟེར་ན། ད་བརྗོད་དུ་མེད་པ་རེད་ཟེར་མ་གཏོགས་བཤད་ཡོད་མ་རེད་པ་ད། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཁོན་ཊམ་ཕི་སི་སི་ཟེར་ཚུལ་དེ་ཞེ་དྲག་བསྡད་འདུག་གནད་འགག་ཆེན་པོ་ཞེ་དྲག་རེད་ཤག་སྔས་མ་ང་ད་རྒྱ་གར་ལ་ཡ་རཱ་ཛ་ར་མ་ན་ཟེར་ཅིག་ཡོད། ཁོ་རང་རྡུལ་ཕྲན་གྱི་ཚན་རིག་པ་ཅིག་རེད། ད་ལྟ་གཤེགས་ཚར་རེད། ཨོ་ཁོང་གིས་ང་དེ་གསུངས་མྱོང་། ཁོན་ཊམ་ཕི་སིག་ཟེར་དེ་འཛམ་བུ་གླིང་འདི་སྒང་ལ་ཡ་དུས་ཕྱིས་སུ་རིག་གནས་ལྟ་གྲུབ་དེ་རྙེད་པ་ཞིག་རེད། ལྟ་གྲུབ་གསར་པ་རེད། རྒྱ་གར་ལ་ཡ་ལོ་2000་གོང་ནས་ལྟ་གྲུབ་དེ་འདུག་མི་རང་གི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཅིག་མཐོང་བྱུང་ཟེར། ཁོང་གིས་འདི་ཟེར་གྱི་འདུག་བྱས་ཙང་འདི་བ་ལྟ་གྲུབ་འདི་དངོས་གནས་ཅིག་བསམ་བློ་གཏོང་ཡག་ཞེ་དྲག་ཡོད་བསྡད་པ་ཡིན་དུས་ཙང་ནས། ད་སྤྱི་ཟླ་11་པའི་ནང་ལ་ཡ་ང་ཚོ་ལྡི་ལི་ལ་ཡ། ཁ་སང་ང་ཐུག་པའི་ད་ཚན་རིག་པ་ཁོང་གི་ཁོང་དང་ཁོང་གཙོ་བོ་བྱས་པའི་རྒྱ་གར་ད་ག་རེ་རྒྱ་གར་ནང་གི་ད་ག་ད་ཁོན་ཊམ་ཕི་སིག་གསུང་མཁན་དེ་འདྲའི་ཚན་རིག་པ་འགའ་ལོ་ཅིག་ང་ཚོ་མ་གི་ལྡི་ལིར་ཐུག་ཡག་བྱས་བྱས་པ་ཡིན། ང་ཚོའི་ངོས་ནས་ཅིག་སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་ལྟ་བ་དང་ད་ཕྱི་དོན་འགོག་པའི་རིགས་པ་དེ་ཚོའི་གྲས་དང་དེ་ཚོའི་སྐོར་ལ་ཡང་ང་རང་ཚོའི་ངོས་ནས་ཡང་དགེ་བཤེས་ཁ་ཤས་ཤིག་གིས་བོད་ཀྱི་ཅིག་པེ་པར་ཞིག་བཟོས་བྱས་ར་ཨ་ནི་མི་གི་གོ་བསྡུར་བྱས་ཅིག་ད་ག་ནང་བཞིན་དབུ་མ་པས་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་གསུངས་བཞག་སྟེ། འོ་ད་ང་ཚོ་རྟག་པར་ཤེས་རབ་སྙིང་པོ་འདོན་བསྡད་དེ་ནང་གི་ཨ་ནི་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། འོ་ད་སྟོང་ཉིད་བཞི་སྐོར་གསུངས་བཞག་དེ་རེད། ད་དཔེ་གནད་འགག་འདུག་ག་འདུག་ག་འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པས་ད་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་འཁོར་རིམ་པ་གསུམ་གསུངས་བཞག་ད་པཱ་ལིའི་གཞུང་བརྒྱད་དེ་འཁོར་ལོ་དང་པོའི་ཨ་ནི་བདེན་བཞིའི་ཆོས་འཁོར་དང་འབྲེལ་བཞག་པ་ད་ག་ད་བསླབ་པ་གསུམ་གྱི་ཉམས་ལེན་བྱ་དེ་དེ་གསུངས། ད་འཁོར་ལོ་བར་ཐ་གཉིས་པོ་དེ་ཨ་ནི་མངོན་པའི་སྡེ་སྣོད་ཁྱད་པར་བ་ཅིག་ད་མར་གསུངས་བྱས། འོ་དེ་འདྲ་ཡིན་པ་རེད། ད་སྐབས་འདི་ད་ཞུ་ཡག་དེ་ད་གིན་ལོ་རྒྱུས་ད་གིན་རོབ་ཞུས་ཚར་རེད། སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཨ་ནི་མཛད་བཞག་པ། ད་དེ། ཡ། ད་སྒོམ་རིམ་ཐོག་མཐའ་བར་གསུམ་གྱི་སྒོམ་རིམ་དང་པོ་དེ་ཞི་གནས་གཙོ་བོ་གསུངས་བཞག་ཡ་ཅིག་འཁོར་ལོ་བར་པ་དེ་ཞི་གནས་དང་ལྷག་མཐོང་གཉིས་ཀ་ལོ་ཨ་ནི་རྩལ་འདོན་བྱས་གསུངས་བཞག་པ་ཅིག་འཁོར་ལོ་ཐ་མ་དེ་ལྷག་མཐོང་གཙོ་འདོན་གནང་བཞག་པ་ཅིག་གི་དེ་འདྲ་ཅིག་ཡིན་ས་རེད། བྱས་ནས་འོ་ད་ཨེ་ནི་རོང་སྟོན་ཤེས་བྱ་ཀུན་རིག་ས་སྐྱ་མཁས་པ། ཁོང་གི་དེའི་འགྲེལ་པ་ཞིག་འདུག་ག་ངས་དེ་མཇལ་རིང་ཡག་པོ་ཞེ་པོ་འདུག་ཨོ་དེ་འདྲ་རེད། བྱས་ནས་ད་དེ་ངས་འདིའི་བཤད་ལུང་ཞུ་ས་དེ་ས་སྐྱའི་མཁན་པོ་མཁན་རིན་པོ་ཆེ་སངས་རྒྱས་བསྟན་འཛིན་སྐུ་མདུན་ནས་ངས་འདི་བཤད་ལུང་ཐོབ་པ་ཡིན། འདི་བཤད་ལུང་དཀོན་པོ་ཞེ་དྲག་རེད་བ། ཁོང་གིས་འདི་ས་སྐྱ་དེ་བ་ནས་གསན་མི་འདུག་ཁོང་སྐབས་ཅིག་ལྷ་ས་ལ་མར་གནས་སྐོར་ལ་ཅིག་ཕེབས་བྱས། དེ་དུས་བསམ་ཡས་ལ་ཡང་གནས་སྐོར་གནང་བའི་ཁ་ཐུག་དེ་བསམ་ཡས་ལ་ཕ་གིའི་མཁན་ཆེན་ཞི་བ་འཚོའི་བཞུགས་ཁྲི་རེད་ཟེར་ཅིག་གི་དེ་ས་ཁྲི་ཞིག་འདུག་གསུངས་རེད། ཨོ་དེའི་སྒང་དེ་ཁམས་ནས་ཕེབས་པའི་ཨེ་ནི་ཅིག་གི་མཁན་པོ་ཅིག་གིས་ཨོ་དེ་གསུང་ཆོས་གནང་གི་འདུག་དེ་གསུང་ཆོས་གནང་ས་འདུག་ཟེར་ཉན་ཞུས་པ་ཡིན། ཨེ་ནི་སྒོམ་རིམ་ཐོག་མཐའ་བར་གསུམ་དེ་གསུང་ཆོས་ད་གནང་གི་འདུག་ཨེ་ནི་ཨོ་དེ་རིང་མར་རིན་པོ་ཆེ་གིས་གསན་པ་ཡིན་གསུང་གི། ཨེ་ནི་རིན་པོ་ཆེ་རང་གིས་ཨོ་ད་རྫོགས་ཆེན་གྱི་མཁན་པོ་འདི་ག་ནས་ག་ནས་ཡིན་དང་ག་ནས་ག་ནས་གསུང་ཆོས་གསན་པ་དེ་གྲས་དེ་རིན་པོ་ཆེ་གིས་རྩད་གཅོད་གནང་ཡ་བྱུང་ཡོད་མ་རེད་ལ། རིན་པོ་ཆེ་གསུང་ཡ་མི་འདུག་བྱས་ཙང་ད་ངས་རིན་པོ་ཆེ་རྩིས་སྤྲད་རྒྱུ་རེད། མཁན་རིན་པོ་ཆེ་སངས་རྒྱས་བསྟན་འཛིན་སྐུ་མདུན་ནས་ཞུས་པ་ཡིན། ཁོང་གིས་རྫོགས་ཆེན་མཁན་པོ་སུ་ཡིན་འདི་ཡིན་མེད་མཁན་ཞིག་རྩ་ནས་གསན་པ་ཡིན། ད་འདུག་སེ་བྱ་རྒྱུ་རེད། ནམ་རྒྱུན་ང་ཚོ་བརྒྱུད་རིམ་ཟེར་ནས་མ་ཞེ་པོ་ཅིག་གསལ་པོ་བྲིས་དགོས་རེད་བ། ད་དེ་ང་བཤད་ཡོད་མ་རེད། ད་ཡིན་ནའི་ང་དེ་དུས་མཁན་པོ་སངས་རྒྱས་བསྟན་འཛིན་བཀའ་མོལ་བྱུང་། བཤད་ལུང་སྐོར་དེ་འདྲས། བཤད་ལུང་དཀོན་པ་དེ་ཚོ་བྱས་བཀའ་མོལ་བྱུང་། ངས་རིན་པོ་ཆེ་སྐུ་མདུན་ནས་རིགས་གཏེར་ཞུས་པ་རེད། ད་ག་ནང་བཞིན་གྱི་སྡོམ་གསུམ་རབ་དབྱེ་ཞུས་པ་རེད། ཨེ་ནི། དེ་ནས་གསན་གཟིགས་གནང་མཁན་ཚོ་ལ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ནི་བཞུགས་ཁྲི་ནས་གསུང་ཆོས་གནང་དང་གནང་བཞིན་པ་རེད། དེ་རིང་གསུང་ཆོས་གནང་ཡ་དེ་ཨེ་ནི་མཁན་ཆེན་ཀ་མ་ལ་ཤཱི་ལ་གིས་མཛད་པའི་སྒོམ་རིམ་བར་མ་དེ་གི་ཆོས་འབྲེལ་གནང་དང་གནང་བཞིན་པ་རེད། དེ་བར་དུ་དེ་ཡང་ད་ལྟ་དགེ་བཤེས་ངག་དབང་ཆོས་འཕེལ་ལགས་ང་ཚོ་འདུག་སེ་མུ་མཐུད་ནས་དེ་བཀའ་འདྲི་ཞུ་ཡ་ཡིན། ད་ལྟ་སྐུ་མདུན་གྱིས་བཀའ་གནང་ཡ་འདི་ཚོ་ད་སོ་སོའི་ཆོས་ག་རེ་ཡིན་པ་ཡིན་ནའི་ཁོ་བརྒྱུད་པ་དེ་ཡར་དེད་ནས་ཨེ་ནི་གསུང་ཆོས་ཞུ་ས་སུ་ཡིན་པས་དེ་ངོ་སྤྲོད་གནང་དགོས་ཡ་དེ་འདྲའི་གི་ཨེ་ནི་རྒྱལ་བ་རིན་པོ་ཆེ་བཀའ་དེ་གནང་འདུག་བ། ད་ལྟ་ཡིན་པ་ཡིན་ནའི་ཁོ་རང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་འདིའི་གི་གསུང་ཆོས་དེ་ཡིན་པ་ཡིན་ན་ཨེ་ནི་མཁན་རིན་པོ་ཆེ་སངས་རྒྱས་བསྟན་འཛིན་ལགས་ནས་ཞུས་པ་ཡིན། སངས་རྒྱས་བསྟན་འཛིན་ལགས་ཀྱིས་ག་ནས་ཞུས་པ་ཡིན་ན་དེ་གསལ་པོ་ཤེས་ཀྱི་མེད་དེ་ཅིག་གསུངས་འདུག་བ་ལ། དེ་ད་དེ་ཡང་ཅིག་དགོས་པ་རྒྱུ་མཚན་ག་འདྲ་ཆགས་ཀྱི་ཡོད་རེད་ལགས། ལགས་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ང་རང་ཚོ་ནིའུ་ཡོག་ད་མི་མང་ལ་བཀའ་ཆོས་གནང་བསྡད་ཡ་དེ་གོང་རིམ་བར་པ་རེད་བ། དེ་གོང་རིམ་བར་པ་དེ་ད་གསུངས་པ་ལས་ལ་དེ་ནས་ཁོ་རང་གི་ད་རྒྱལ་བ་རིན་པོ་ཆེ་ཁོང་གི་དེ་ནས་ཆོས་དེ་ག་པ་ནས་གསན་ཡོད་མེད་དེ་འགྲེལ་བཤད་སྐྱོན་ཡོང་དུས། སངས་རྒྱས་བསྟན་འཛིན་ད་ལྟ་ད་ས་སྐྱ་གི་མཁན་ཆེན་སངས་རྒྱས་བསྟན་འཛིན་ཧ་ཅང་གི་མཁས་པ་ཆེན་པོ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རེད། ཁོང་རྩ་ནས་ཞུ་ཡིན། མཁན་ཆེན་སངས་རྒྱས་བསྟན་འཛིན་ཁོང་གི་དེ་ནས་ད་ལྟ་གོང་རིམ་བར་མ་གི་བཤད་ལུང་དེ་ཨ་ནི་མར་ལྷ་ས་ལ་ཕེབས་དུས་སྒང་ལ་ཡ་ལ་ཁམས་ནས་ཡར་ཕེབས་པའི་གི་རྫོགས་ཆེན་གྱི་མཁན་པོ་ཅིག་གིས་དེ་ནས་གོང་རིམ་བར་ཐག་ཏུ་དེ་གསུང་ཆོས་གསུང་བཞིན་འདུག་ནི་དེ་ན་ལ་ཞུས་པ་ཡིན། དེ་ཞུས་ནས་དེ་ད་རྫོགས་ཆེན་མཁན་པོ་ཁོང་གི་མཚན་དང་ཁོང་གི་ཡང་ཞུ་ས་གི་ད་ཅིག་རྩ་བའི་བླ་མ་སུ་ཡིན་མིན་དེ་དེ་ནས་བཀའ་འདྲི་ཞུ་ཡ་བྱུང་མ་སོང་ཟེར་མཁན་པོ་དང་སངས་རྒྱས་བསྟན་འཛིན་གྱིས་གསུངས་འདུག་ཨ་ནི་ལགས་སོ། སྤྱིར་བཏང་གི་ད་ཅིག་ཆོས་ག་རེ་གསུངས་པ་ཡིན་ནའི་ཅིག་ཁུངས་དེད་ས་དེ་ཅིག་རྩ་ཆེན་པོ་ཅིག་དེ་ཅིག་ ད་དེ་ང་རང་ཚོ་ནང་པ་སངས་རྒྱས་པ་དེ་གཙོ་བོ་དེ་ད་དེ་ནས་ཆོས་ཀྱི་ག་བ་ཡིན་ན་དེ་རྒྱལ་བ་རྡོ་རྗེ་དཔེར་ན་མདོ་ཕྱོགས་ཡིན་ན་སྟོན་པ་བཅོམ་ལྡན་འདས་ནས་ཉེ་བར་བཟུང་སྟེ་རང་གི་དྲིན་ཅན་རྩ་བའི་བླ་མའི་བར་དུ་ལས་མན་ངག་གི་བརྒྱུད་པ་དེ་བར་མ་ཆད་པ་ཡོད་དགོས་པ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་དེ་དེ་འདྲའི་གི་བརྒྱུད་པ་དེ་མེད་པ་ཡིན་ན་ཨ་ནི་ཆོས་ཀྱི་བྱིན་རླབས་དེ་སེམས་ལ་འཇུག་ཐུབ་ཀྱི་ཡོད་མ་རེད། ཆོས་ཀྱི་བྱིན་རླབས་མ་འཇུག་ན་ཆོས་ཀྱི་ནུས་པ་དེ་ཐོན་གྱི་ཡོད་མ་རེད། བྱས་ཙང་ཆོས་ཀྱི་ནུས་པ་ཐོན་པ་ལ་བྱིན་རླབས་དེ་འཇུག་དགོས། བྱིན་རླབས་དེ་འཇུག་པ་ལ་ཨ་ནི་བརྒྱུད་པ་བར་མ་ཆད་པ་དེ་གལ་ཆེན་པོ་ཞེ་པོ་ཡིན་དུས། ག་དུས་ཡིན་ན་ད་བླ་མ་ཚོ་གསུང་ཆོས་གསུང་དུས་ཀ་རང་གི་གསུང་རྒྱག་ཆོས་དེ་ག་པ་ནས་ཞུས་ཡིན་པ། ཞུ་ས་དེའི་ག་པ་ནས་ཞུས་ཡིན་པ་དེ་ནི་ཡར་རིམ་པ་རིམ་པ་བྱས་ནས་ཡར་སྟོན་པ་བཅོམ་ལྡན་འདས་བར་ལ་ཡར་ལ་ཁུངས་གཏུགས་ནས་འདུག་བྱས་ནས་གནང་དགོས་པ་རེད། དགེ་བཤེས་ལགས་དུས་ཚོད་ཐོག་ནས་ད་དགེ་བཤེས་ལགས་ད་རིང་ང་ཚོ་ལས་རིམ་འདི་ནང་ཕེབས་ནས་ཨེ་ནི་གསན་གཟིགས་གནང་མཁན་ཚོ་ལ་དུས་ཚོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨེ་ད་ལྟ་ཡང་སྐུ་མདུན་གྱི་ད་ལྟ་གསུང་ཆོས་དེ་མུ་མཐུད་ནས་ང་ཚོ་འདི་གཅིག་ ལགས་སོ། བཀའ་དྲིན་ཆེ་ལགས། ཐུགས་རྗེ་ཆེ། རླབས་ཆེན་པོ་ཡོང་གོ་གཏིང་ཟབ་པོ་ཡོང་ལ་ཡ་སུམ་རྟགས་ཀྱི་འགྲོ་སྟངས་འདི་གལ་ཆེན་པོ་རེད། ཨེ་སོང་། ད་སྒོམ་པའི་རིམ་པ། ཕལ་ཆེར་འདི་བོ་ས་ག་དང་སྒོམ་གསུངས་ཤག་འཕོ་ནི་འདས་དང་གཞན་སྒྲུབ་ཕྱིར། ཕལ་ཆེར་གསུང་གི་ཡོད་ས་རེད། བསྒོམ་བྱའི་ད་ཆོས་དེ་ཡིན་དུས་ཙང་ནས་སྒོམ་པའི་རིམ་པ། ད་དེ། ཐེག་པ་ཆེན་པོ་མདོ་སྡེ་གསུམ་གྱི་རྗེས་སུ་འཇུག་པ་རྣམས་ཀྱིས་སྒོམ་པའི་རིམ་པ་མདོར་བཤད་དོ། སྤྱིར་སྒོམ་མུ་སྟེགས་པ་དེ་ཐུན་མོང་བ་རེད། སངས་རྒྱས་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་མ་ལོག་ཐུན་མོང་བ་རེད། ད་འདི་ཐེག་པ་ཆེན་པོའི་མདོ་སྡེ་ཚུལ་གྱི་རྗེས་སུ་འཇུག་པ་རྣམས་ཀྱིས་སྒོམ་པའི་རིམ་པ་མདོར་བཤད་དོ་ཟེར་ནས། ད་གཙོ་བོ་གཅིག་གི་དབུས་མཐའ་དང་། ཨོ་དེ་འདྲའི་གི་བྱམས་པ་སྒོམ་པའི་གཞུང་འདི་ཚོ་གྲས་གཙོ་བོ་ནང་མདོ་སྡེ་རྒྱན་དང་དེ་ཚོ་གཙོ་བོ་ནང་ནས་ཨེ་ནི་དབུ་མའི་སྐོར་དེ་ནི་དལ་བས་བསྐྱངས་ནས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གཙོ་བོ་བྱས་བྱས་གསུང་གི་ཡོད་ཟེར། ད་དེ་འདྲ་ཅིག་ཡིན་ས་རེད། ད་འདི་ལ་ཐམས་ཅད་མཁྱེན་པ་ཉིད་ཤིན་ཏུ་མྱུར་དུ་ཐོབ་པར་འདོད་པ་རྟོགས་པ་དང་ལྡན་པས་ཟེར། ད་རྟོགས་པ་དང་ལྡན་པ་ཟེར་ཡ་དེ་རྟོག་དཔྱོད་བྱེད་མཁན་ཞིག་དགོས་རེད། རྟོག་དཔྱོད་ཡོང་བ་ལ་ཐེ་ཚོམ་དགོས་རེད། དེ་ཡིན་དེ་ཡིན་ཟེར་ལབ་པ་ཡིན་ན་ཨེ་ནི་ཐེ་ཚོམ་ཡོད་མ་རེད་པ། ཐེ་ཚོམ་མེད་ན་དྲི་བ་སླེབས་ཀྱི་མ་རེད་པ། དྲི་བ་མ་སླེབས་ན་ཉམས་ཞིབ་བྱེད་ཀྱི་མ་རེད་པ། ཉམས་ཞིབ་མ་བྱས་ན་གསལ་པོ་ཆགས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས། སངས་རྒྱས་པའི་གཞུང་གི་ནང་ལ་ལྷག་པར་དུ་ཡ། ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་འདི། ཨེ་ནི། གཞུང་འདི་ཚོ་ཚང་མ་ལོག་མགོ་ལ་ཡ། དགོས་སོགས་ཆོས་བཞི་གསུང་གི་འདུག་བ། བརྗོད་བྱ། དགོས་པ། ཉིང་དགོས། འབྲེལ་བ་ཟེར་གསུང་གི་འདུག་བ། དེ་ཕར་ཕྱིན་གྱི་འགྲེལ་པ། སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་དོན་གསལ་གྱི་དབུ་ད་ག་དེ་འདུག་ག། དབང་རྣོན་ཆོས་ཀྱི་རྗེས་འབྲང་། དབང་རྟུལ་དད་པའི་རྗེས་འབྲང་ཟེར་གསུང་གི་འདུག་ག། དབང་རྟུལ་དད་པའི་རྗེས་འབྲང་ཟེར་དེ་དབང་པོ་རྟུལ་པོ་སྐྱབས་སུ་མཆི་རྩ་ཆེན་པོ་རེད་ཟེར་ནས་ལབ་བཞག་ཡ་དེ་རྒྱུ་མཚན་ག་གེ་བསམ་བློ་མ་བཏང་བྱས་དེ་དབང་པོ་རྟུལ་པོ་ཟེར་གྱི་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་། དད་པ་གཙོ་བོ་བྱས་འགྲོ་བསྡད་མཁན་ཅིག། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། དབང་པོ་རྣོན་པོ་ཚོ་དད་པའི་སྒང་ལ་མ་ཕྱིན་པ་བྱས། ཅིག། ཆོས་ཤིག་ནི་འདི་གནད་འགག་ག་རེ་འདུག་ག། འདི་ཕན་ཐོགས་ག་རེ་འདུག་ག། འདི་རྒྱུ་མཚན་ག་རེ་འདུག་ག། བསམ་བློ་བཏང་ནས། བསམ་བློ་བཏང་ནས་ཕ་གིའི་རྒྱུ་མཚན་མཐོང་། དགོས་པ་མཐོང་། འདི་བྱས་སོང་ན་ཨེ་ནི་གཞི་ནས་ད་དེ་ཐོས་བསམ་སྒོམ་གསུམ་བྱེད་ཡ་ཅིག་རེད། འོ་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་གང་ལྟར་ད་གིན་གོང་དུ་ཞུ་ཡ་དེ་རེད། བརྟག་དཔྱད་བྱས། ཨ་མི་རི་ཀའི་གི་གྲོང་ཁྱེར་ནིའུ་ཡོག་གི་ཡོད་པའི་ད་ལྟ་རྒྱལ་བའི་གི་ཚོགས་ཁང་འདི་ནང་ནས་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྒམ་རིན་བར་མའི་གི་གསུང་ཆོས་ཀྱི་ལས་རིམ་དང་དེ་ནང་བཞིན་དེ་དང་འབྲེལ་བའི་སྐོར་ལ་ཨ་ནི་ང་ཚོ་འདུག་སེ་བྱས་ནས་གསན་མཁན་རྣམ་པ་ཚོ་འདུག་སེ་བྱས་ནས་ང་ཚོས་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདི་གི་ང་ཚོ་ནིའུ་ཡོག་འདི་ནང་ལོགས་ལ་ཡིན་པ་ཡིན་ནའི་ད་རིང་ང་ཚོ་ཕྱག་རོགས་གནང་མཁན་ཨ་ནི་མཁན་པོ་དང་ཨ་ནི་དགེ་བཤེས་ལགས་ངག་དབང་དོན་ལྡན་ལགས། དེ་ནང་བཞིན་གྱི་པར་པ་དང་པར་པ་པ་སངས་དོན་ལྡན་ལགས། དེ་ནང་བཞིན་དུས་དང་ཕྱག་རོགས་གནང་མཁན་ཨེ་ནི་ལེ་མོན། དེ་ནང་བཞིན་གྱི་ང་ཚོ་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས། རྣམ་པ་གསུམ་གྱིས་ང་ཚོ་ཐུན་མོང་གི་ཐོག་ནས་ང་ཚོ་ལས་རིམ་འདི་ཐད་ཀྱི་ནང་ཡོང་ཞུས་པ་ཡིན། ཐུགས་རྗེ་ཆེ་གནང་ཞུ་བ་ཡིན།